ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་བ་ཡིན། ཐོག་མ་འདི་ལ་ཡ་ཚེ་འདི་བཞིན་ངེད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ད་དེ་རིང་སྐད་ཆ་ཞུ་ལ་ཞུ་ཡ་མེད། ད་གཙོ་བོ་འདི་ག་རེ་ཞུ་ཡ་ཡིན་ཟེར་ན། ཅུང་ཏཱ་ར་རྒན་གསོ་ཁང་གི་སྐོར་ལ་ཡ་གཅིག་ཞུ་ཡ་ཅིག་ཡིན། དེ་ནས་ཨ་ནི་ང་རང་ཚོ་དེ་རིང་སྤྱི་འཐུས་སྐབས་19པའི་སྤྱི་འཐུས་ཚོགས་འདུ་དང་པོ་ཆགས་ཏེ་རེད་བ། དེ་རིང་འདི་སྐོར་ལ་དང་ཨ་ནི་བཀའ་བློན་བདམས་ཐོན་སྐོར་ལ་གཅིག་ཞུ་ཡ་ཅིག་ཡིན། ད་གཙོ་བོ་དེ་ད་དེ་རིང་དང་པོ་དྲ་རྒྱ་ནང་ལ་ཞེ་པོ་དར་བསྡད་ཤག་སྤྱིར་བཏང་ནས་ང་གང་བྱུང་མང་བྱུང་ཚོད་ལྟ་གི་མེད། ཡིན་ན་ཡང་འཕྲིན་ལས་54ཡིན་ན་གཅིག་ལབ་མཁན་ཅིག་ཡོད་རེད། ད་ཁོ་རང་ཚོ་གུ་རུབ་གུ་རུབ་ཀ་མེན་གནང་བསྡད་མཁན་ཅིག་ཡོད་རེད། འདི་ང་རང་ལྟ་གི་ཡོད་རེད་བ། འདི་ཡིན་དུས་ཁོ་རང་ཚོ་གུ་རུབ་གུ་རུབ་ཀ་མེན་གནང་གི་རེད་དེ། ཡིན་ན་ཅི་འདྲ་མི་འདྲ་ཀ་མེན་གནང་གི་རེད་དེ། དོན་དག་འདི་ལ་ཡ་ཨ་ནི་སྤྱིར་བཏང་ནས་བོད་སྤྱི་པ་ལ་ཕན་ཡག་གི་ཀ་མེན་མང་པོ་ཞིག་གནང་གི་རེད། འདི་ལ་མཚམས་མཚམས། འདི་ཡིན་དུས་ག་ལ་ང་འདི་ལ་དཔེ་དགའ་བོ་ཡོད་རེད་བ། ད་ཁོ་རང་མོ་རང་ག་པར་བཞུགས་ཀྱི་ཡོད་ན་ཕྱི་རྒྱལ་ཡུལ་གྲུ་ག་པར་བཞུགས་ཀྱི་ཡོད་ས་རེད། འདི་ན་ཡ་ཅིག་མཐོང་ཡོང་དུས་ཁོང་ཚོ་གུ་རུབ་སྐད་བཤད་ཡོང་དུས་ག་ཅུང་ཏཱ་ར་གི་དེ་རྒན་གསོ་ཁང་ལས་ཀ་བྱེད་མཁན་ཡིན་ཟེར་ཡ་དེ་སྐར་མ་ག་ཡིན་ཅིག་ཟ། མོ་རང་གིས་བཤད་བསྡད་པ་ཅིག་ཚང་མ་ཉན་ཉན་ཡིན། དེ་ལྟས་ཙི་ག་ལ་ཡང་དྲ་རྒྱ་གཞན་དག་ཅིག་ལ་ད་ལྟ་ཡུ་ཊུབ་པར་ག་ས་བུ་ཡ་རབས་རེད་བ། བུ་ཡ་རབས་ཟེར་ཞིག་འདུག་འདི་ནང་ལ་ཡང་ཁོ་རང་གི་ད་ག་རང་གི་ཅུང་ཏཱ་ར་གི་རྒན་གསོ་ཁང་ལ་ལས་ཀ་བྱེད་མཁན་རྒན་འཁོགས་ལ་ཞབས་ཕྱི་ཞུ་མཁན་དེ་འདྲས་ཞིག་སྐད་བཤད་བསྡད་ཤག་ལྟས་ཙི་ག་ལ་ད་ངས་སྔོན་དུ་ཞུས་སོང་བ། འཕྲིན་ལས་54ར་ག་རེ་ཡིན་ཅིག་གསུང་མཁན་ཅིག་གིས་ཨ་ནི་ཤེར་གནང་ཤག་ཡུ་ཊུབ་ནང་། འདི་མགོ་ནས་མཇུག་བར་དུ་ཚང་མ་ཉན་པ་ཡིན། ཇི་མ་ཇི་བཞིན་ཉན་པ་ཡིན། སྤྱིར་བཏང་ནས་གཞན་དག་དེ་ཚོ་བྱ་ལི་མི་ལི་ཉན་པ་རེད་བ། འདི་ཤེར་ཞུ་རྒྱུ་རེད། མགོ་ནས་མཇུག་བར་དུ་ངས་ཉན་པ་ཡིན། ཉན་པའི་བརྒྱུད་རིམ་ལ་བརྟེན་ནས་འདི་ངས་ང་རང་གི་ངོ་དེབ་ནང་ལ་ཡ་ཤེར་བྱས་ནས་བླུགས་བཞག་ཡོད། ང་རང་གི་ངོ་དེབ་ནང་ལ། སྒོ་བྱང་དེ་ལ་ཡ་ཨ་ནི་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་གི་ཞབས་པད་དྲུང་དུ་གུས་ཕུལ་ཟེར་ཞིག་སྒོ་བྱང་དེ་བྲིས་ཅིག་ཕུལ་བཞག་ཡོད་རེད་བ། འདི་ཕུལ་དགོས་པའི་དེ་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་རང་ཚོ་གི་ཅུང་ཏཱ་ར་གི་རྒན་གསོ་ཁང་དེ་སྒེར་པའི་རྒན་གསོ་ཁང་མ་རེད་བ། འདི་ང་རང་ཚོ་ཐད་ཀར་གྱི་འཛིན་སྐྱོང་ད་ལྟ་ནང་སྲིད་ཀྱིས་གནང་གི་ཡོད་རེད་བ། དབུས་བོད་མི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ང་དེ་འདྲ་ཡ་མཚན་པོ་ཞེ་པོ་ཅིག་བྱུང་སོང་། ད་དེ་བུ་མོ་དེ་ཀརྨ་ཧོ་ཀརྨ་ལབ་མཁན་ཞིག་འདུག་བ། ཀརྨ་ག་རེ་ཟ་གཅིག་ཟ་དགོངས་དག་འདི་གིས་ད་བཤད་བཞག་རྒྱུ་ཅིག་བརྒྱུད་རིམ་དེའི་ནང་ལ་ཡ་མོ་རང་ལ་དེ་འདྲའི་མཐོང་ཆུང་བཏང་བྱས་བརྙས་བཅོས་བཏང་བྱས། བརྙས་པ་དང་བརྙས་པ་དམིགས་སུ་བཀར་ནས་བརྙས་པ་དེ་ཨ་ནི་མོ་རང་ལ་ཡ་མཐོང་ཆུང་བཏང་བྱས་ར་བཟི་ནས་བརྙས་བཅོས་བཏང་བྱས་ད་ལོ་གཉིས་དང་ལོ་གཅིག་དང་དགོངས་དག་ལོ་གཅིག་དང་ལྷག་ཙམ་ཞིག་འགྲོ་གི་འདུག་བ། ལོ་གཅིག་དང་ལྷག་ཙམ་ཞིག་འགྲོ་གི་འདུག་བ། འདི་ག་ལ་ཨ་ནི་མོ་ཡང་མོ་རང་གི་ཁ་སང་ནས་ང་བོད་པ་མེད། ང་རྟ་མང་ཡིན་གསུངས་གནང་གི་འདུག་བ། ད་རྟ་མང་ཡིན་ན་རེད། ཤར་པ་ཡིན་ན་རེད། གུ་རུང་ཡིན་ན་རེད། ནེ་ཝར་ཡིན་ན་རེད། ཚང་མ་ང་རང་ཚོ་ལོ་རྒྱུས་འདྲ་པོ་ཞིག་སྐད་བཤད་པ་ཡིན་ན་བོད་པའི་ཁུངས་ནང་བོད་པ་ཁུངས་གཙང་མ་གཙང་རྐྱང་ནང་ཚུད་ཀྱི་ཡོད་རེད་བ། ད་ཕྱིས་སུ་ད་དེ་འདྲ་ཅིག་ལོགས་ཀ་ལོགས་ཀ་ཆགས་པ་རེད་མ་གཏོགས་པའི་སྤྱིར་བཏང་ནས་ལོ་རྒྱུས་ཁོ་ར་ཁུངས་གཏུགས་པ་ཡིན་ན་བོད་པའི་མི་རང་ཆགས་ཀྱི་ཡོད་རེད། དེ་འདྲ་བྱས་འདི་ག་ལ་མོ་ལ་མཐོང་ཆུང་བཏང་ནས་ལོ་གཅིག་དང་ལྷག་ཙམ་ཞིག་འགྲོ་ཤག་འདི་ཁོ་ར་བཟི་ནས་ད་མོ་རང་གིས་བཤད་ཡ་ལ་ལོ་གཅིག་ནང་ལ་སྐུ་ངོ་རྩ་ལ་ཐེངས་བཞི་ཙམ་བཅར་བ་ཡིན་ཟེར་གྱི་འདུག་ད་སྐུ་ངོ་ག་པར་ཡིན་ན་གང་ཞིག་ད་རྡ་རམ་ས་ལ་ད་ཡིན་མ་རེད། ས་གནས་ཅུང་ཏཱ་ར་ས་གནས་འགོ་འཛིན་ལ་ལབ་ཀྱི་ཡོད་འགྲོ། དེ་ཡིན་དུས་ག་ལ་ད་འདི་སྐད་ཆ་བཤད་པའི་བརྒྱུད་རིམ་ཚང་མ་ཉན་ཡོང་དུས་ག་ལ་མོ་ལ་སྡུག་པོ་ཞེ་པོ་ཞིག་མྱངས་འདུག་བ་སྙིང་རྗེ། ཨ་ནི་མི་ལ་དབྱེ་བ་བྱས་བྱས་མི་རིགས་ལ་དབྱེ་བ་བྱས་བྱས། ཨ་ནི་རོང་པ་ཟེར་དང་མེ་ད་ལབ་བྱས་འདི་འདྲ་དབྱེ་བ་བྱས་འདུག་བ། འདི་ད་དངོས་ཡོད་ར་མ་བཟི་བ་ཡིན་ན་ད་དེ་འདྲའི་ལབ་ཀྱི་མ་རེད་བ། ར་བཟི་ནས་ད་མོ་རང་གི་བཤད་ཚུལ་ལ་བྱས་ན་ཞོགས་ཀས་ནས་ཆུ་ཚོད་9:30ལ་ལས་ཀ་ཡོང་གི་རེད། ཆུ་ཚོད་ཏག་ཏག་ཡོང་མ་རེད། དེ་ཡང་ར་བཟི་ནས་བསྡད་བསྡད་ཀྱི་འདུག་མ་བྱན་མཉམ་དུ། མ་བྱན་དེ་ཞོགས་ཀས་ནས་གཏོང་བསྡད་ཀྱི་འདུག་ཡིན་ན་ཡང་མ་བྱན་དེ་ཁ་ལག་ཏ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 ག་བཟོ་གི་འདུག་ཟེར་བྱས། ད་གང་ལྟར་དུས་ཚོད་ལ་ཏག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 ་བཟོས་ཀྱང་རུང་མ་བཟོས་ཀྱང་རུང་། ལས་བྱེད་ཅིག་ཡིན་ཚར་བའི་རྗེས་ལ་ཡང་མིན་ན་དབུས་ལས་བྱེད་རེད། དབུས་ལས་བྱེད་ནི་མ་རེད་པ། ས་གནས་ཀྱི་རང་ཁོངས་ལས་བྱེད་ཡིན་ན་ཡང་ལས་བྱེད་ཅིག་ཆགས་བསྡད་ཡོད་རེད་པ། གཞུང་གི་ལས་བྱེད་ཅིག་ཆགས་བསྡད་ཡོད་རེད་པ། ལས་བྱེད་ཀྱི་སྒྲིག་གཞི་དང་སྒྲིག་གཞི་ཅིག་ཡོད་རེད་པ། འདི་དང་འགལ་བསྡད་ཡོད་རེད་པ། ད་ལོ་གཅིག་ལྷག་ཙམ་སོང་ཞེ་པོ་རེད་པ། ལོ་གཅིག་ལ་ཟླ་བ་ག་ཚོད་ཡོད། ཟླ་བ་12ཡོད་ར། ཟླ་བ་12ནང་ཉི་མ་ད་ཉི་མ་ག་ཚོད་བརྩི་དགོས་རེད། རེད་པ། དེ་ཡིན་དུས་ག་འདི་ཉེན་ཁ་ཚ་པོ་ཅིག་མཐོང་གི་འདུག་ངས། ཉེན་ཁ་ཚ་པོ་ཅིག་མཐོང་། དྲང་བདེན་མ་ཡིན་པ་མཐོང་། བརྙས་བཅོས་བཏང་པ་མཐོང་། དེ་ནས་དེ་འདྲའི་མང་པོ་ཞིག་སྡུག་ཅག་མང་པོ་ཞིག་མཐོང་ནས་ཨ་ནི་ངས་ངོ་དེབ་ནང་ལ་སྔོན་དུ་ཞུས་སོང་ཤེར་བྱས་ནས་བླུགས་བཞག་ཡིན། འདི་སྐོར་ལ་ངས་དེ་རིང་ང་རང་ལབ་ངེས་རེད་ཐོག་སོ་མི་ཉམ་ཆུང་ལ་བརྙས་བཅོས་བཏང་ན་འགྲིག་གི་ཡོད་མ་རེད་པ། ཁོ་ལས་བྱེད་དམའ་རིམ་ཅིག་རེད། ང་གཉེར་པ་ཡིན་ང་འགན་འཛིན་ཡིན་ཟེར་ཏེ་ཟེར་བྱས་ཨ་ནི་ལས་བྱེད་དམའ་རིམ་ཅིག་ལ་ཡ་མཐོང་ཆུང་བཏང་ན་འདི་ཡ་ར་ཟེར་བྱས། འདི་ཡག་པོ་མ་རེད་པ། ཞོགས་ཀས་ནས་ཨ་ནི་འདི་ལས་བྱེད་ཀྱི་སྒྲིག་གཞི་དང་འགལ་འགྲོ་གི་རེད་པ། ད་དུང་ལོ་གཅིག་དང་ལྷག་ཙམ་འདི་འདྲ་ག་འདྲ་ཞིག་ལྷག་ཡིན་ན་མོ་རང་གིས་ལབ་སོང་ལོ་གཅིག་ནང་ཐེངས་བཞི་སྐུ་ངོ་རྩ་ལ་འགྲོ་བ་ཡིན། ད་སྐུ་ངོ་ས་གནས་འགོ་འཛིན་ལ་ཡོད། དམ་ཚ་ལ་ནང་སྲིད་ལས་ཁུངས་ལ་ལབ་ཀྱི་མེད་འགྲོ། དེ་ནས་མོ་རང་གི་བཤད་སྲོལ་ལ་མོ་ལ་རྡུང་འདུག་པ། མོ་རང་གིས་ག་རེ་ལབ་ཟེར་ན་ད་མོ་རང་དང་གཅིག་བྱས་ན་ཅིག་ཡང་ད་ནི་བུ་མོ་ཞིག་ཡོད་ལབ་ཀྱི་འདུག་རེད་བ། ཨ་ནི་ཁོ་རང་གཉིས་ལས་ཁུངས་སྒོ་བརྒྱབ་བྱས་ཐབ་ཚང་ནང་ལ་ཡར་ཞོགས་ཀས་ནས་ཨ་རག་བཏུང་བསྡད་བྱས་ཨ་ནི་སྐད་བརྒྱབ་བྱས་བསྡད་ཀྱི་འདུག་དེ་ནས་ཁོ་རང་ཚོ་ལ་ཁ་བཏང་གི་འདུག་དེ་ནས་ཁོ་རང་ཚོ་གསུམ་སྒོ་བརྡུངས་བྱས་ནང་ལོགས་ལ་འཛུལ་བྱས་ད་སྐད་མང་པོ་མ་བརྒྱབ། ཨ་རག་བཏུང་ནས་སྐད་མང་པོ་མ་བརྒྱབ་ད་ཕྱི་ལོགས་ལ་གོ་གི་འདུག་ང་ཚོ་ལ་ཁ་བཏང་གི་འདུག་བ་ཟེར་ལབ་དེ་འདྲས་ཞིག་ལབ་པའི་བརྒྱུད་རིམ་ལ་བརྟེན་ནས་དེ་ནས་གཉེར་པ་རེ་གཅིག་གིས་ཨ་ནི་མོ་ལ་གཞུས་འདུག་བ། རེད་བ། དེ་མོ་རང་གིས་བསྟན་གྱི་འདུག་བ་མིག་འགྲམ་དུ་གཞུས་འདུག་བ། སྐྱེས་པ་ཕོ་གཅིག་གིས་མོ་སྐྱེ་དམན་གཅིག་ལ་ཡ་ལག་པ་བཅང་ཡ་དེ་ཐབས་སྐྱོ་པོ་རེད་བ། རེད་བ། ཐབས་སྐྱོ་པོ་ཅིག་རེད། ད་ངས་ཧིན་དི་གི་ཌའི་ལོག་ཏུ་མ་ལབ་རེད་བ། ཐབས་སྐྱོ་པོ་ཅིག་རེད་རེད་བ། འདི་ཀོ་ར་ཟེར་ནས་རེད་བ། ཨོན་ཌིའུ་ཊི་སྒང་ལ་གཟའ་ཉི་མ་རེད་འདུག་བ། གཟའ་ཉི་མ་ལ་མོ་རང་གི་བཤད་ཚུལ་བྱས་ན་ང་ཚོ་གཟའ་ཉི་མ་ཟེར་བ་ཆུ་གུང་སེང་ཅི་ཡང་ཡོད་མ་རེད་ཟེར། གུང་སེང་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། རྒན་གསོ་ཁང་ལྟ་སྐྱོང་བྱེད་མཁན་དེ་ཚོ་ལ་རྒན་འཁོགས་ལ་ལྟ་སྐྱོང་བྱེད་དགོས་རེད། གུང་སེང་ཡོད་མ་རེད། ད་ཛ་དྲག་བྱུང་ན་མ་གཏོགས་དགོངས་པ་ཞུས་ན་མ་གཏོགས་གུང་སེང་ཡོད་མ་རེད། ད་དེ་ཡིན་དུས་ག་ལ། ཁོ་རང་གི་མོ་རང་གི་ལབ་ཡ་ལ་ག་རེ་ཟེར་ན། ཁོ་རང་བཏུང་གིན་བཏུང་གཟའ་ཉི་མ་རེད། ཁོ་རང་ལས་ཤག་ལ་སྒོ་བརྒྱབ་ནས་བཏུང་ན་བཏུང་ག་ཡོད་མ་རེད། ལས་ཁུངས་ལ་ཚུར་ཡོང་བྱས་ལས་ཁུངས་སྒོ་བརྒྱབ་བྱས་ཐབ་ཚང་ག་བ་ཡིན་ཅིག་ལ་བཏུང་གི་འདུག་ཟེར་ཡ་དེ་དེ་ཡག་པོ་མ་རེད་བ། དེ་འདྲས་ཀྱི་སྐོར་ལ་མོ་གི་ལབ་དུས་ག་ལ་ཨ་ནི་ཡག་པོ་རེད་བ། མོ་གི་ལབ་པ་དེ་ཡག་པོ་རེད་བ། མོ་ལས་བྱེད་ཅིག་རེད། རྒན་འཁོགས་བཏང་མཁན་ཅིག་རེད། རྒན་འཁོགས་ཀྱི་ལྕགས་ཀྱིན་གཙང་མ་བཟོ་མཁན་ཅིག་ཡིན་ལབ་ཀྱི་འདུག་བ། དེ་སྔོན་ལ་ཡིན་ན་ཚོར་པོ་འདུག་ང་རང་སླེབས་ནས་གཙང་མ་གཙང་རྐྱང་ལོ་གཅིག་ཙམ་ལྷག་ཙམ་ངས་གཙང་མ་གཙང་རྐྱང་བཞག་ཡིན། ཡག་པོ་རེད་བ། དེ་འདྲའི་ལས་བྱེད་རག་ཡ་ཁག་པོ་རེད་བ། ཁོ་ཡུལ་གཞན་གྱི་མི་ཡིན་ན་རེད། སོ་སོའི་མི་ཡིན་ན་རེད། ལས་ཀ་བྱེད་མཁན་རྒན་འཁོགས་ལ་ཞབས་ཕྱི་ཞུ་མཁན་ཡག་པོ་ཡོད་ན་སྔོན་ལ་བསྔགས་བརྗོད་བྱེད། ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། དངོས་གནས་འདི་རེད་བ། ང་ཚོ་དྲང་བདེན་ལ་ང་ཚོ་བའི་ཧུག་མ་བྱས་པ་བྱེད། སོ་སོ་ལུང་པ་གཅིག་པ་དང་སོ་སོ་ཕ་ཡུལ་གཅིག་པ་དང་སོ་སོ་སློབ་གྲྭ་གཅིག་པ་དང་སོ་སོ་ཀེམ་གཅིག་པ་དང་སོ་སོ་མི་རིགས་གཅིག་པ་གི་ཞེན་ཁོག་དེ་མ་བྱེད་པ་བྱེད། བའི་ཧུག་ཟེར་ཡ་ཞིག་འདུག་བ། འདི་འདྲས་མ་བྱེད་པ་བྱེད། དངོས་གནས་དྲང་བདེན་སྒང་ལ་ལས་ཀ་བྱེད་དགོས་ཡ་གལ་ཆེན་པོ་རེད་བ། ད་དེ་འདྲས་ཅིག་གི་ལས་ཀ་བྱེད་མཁན་སྐྱེ་དམན་ཡག་པོ་ཅིག་ད་དངོས་གནས་དྲང་གནས་དེ་འདྲས་ཅིག་ལ་ཡ་རྡུང་བྱས། མོ་གིས་སྐུ་ངོ་ལ་ཁ་པར་བཏང་ཡིན་ཟེར་གྱི་འདུག་གཟའ་ཉི་མ་རེད། སྐུ་ངོ་གུང་སེང་ལ་ཡོད། དེ་ནས་སྐུ་ངོ་ང་ཐ་ན་རི་པོར་ཊི་སྤྲད་ཀྱི་འདུག་ཟེར། འོ་སྤྲད་གསུང་གི་འདུག་ཐ་ན་རི་པོར་ཊི་བྱེད་འདུག་བ། དེ་ངས་ཟེར་ན་ནས་ངས་དྲང་པོ་བཤད་ཡིན་ན་ལྷ་ཆོས་སྲུང་མ་རྣམ་པ་ཚོ་གིས་ཅིག་རྟགས་མཚན་ཅིག་བསྟན་གནང་གི་ཡོད་རེད་བསམ་གྱི་འདུག་རེད་བ། རྐྱེན་ངན་བར་ཆད་སྡུག་ཅག་ཅིག་མ་ཡོང་བའི་ཨ་ནི་སྔོན་འགོག་ཆེད་དུ་རྟགས་མཚན་ཞིག་བསྟན་གནང་གི་ཡོད་རེད་བསམ་གྱི་འདུག་ནང་སྲིད་ལས་ཁུངས་ཀྱི་ད་འདི་འགན་འཁུར་མཁན་སུ་ཡིན་ན། སྡེ་ཚན་སུ་གིས་འགན་གནང་གི་ཡོད་ན། གཙོ་བོ་ནང་སྲིད་དྲུང་ཆེ་མཆོག་རེད། དགོངས་པ་བཞེས་དགོས་ཡ་དེ། དེ་ཡིན་དུས་ག་ལ། ད་མོ་རང་གིས་བཤད་པའི་བརྒྱུད་རིམ་བལྟས་ན་ང་སྐད་ཆ་ཁ་ཤས་ཚོ་ཡ་མཚན་སོང་། མོ་གིས་ཀམ་ལེན་སྤྲད་བྱས་ཚོགས་འདུ་བསྐོངས་སོང་། ཚོགས་འདུ་བསྐོངས་དུས་ག་ལ་མོ་ལ་ཡ་ཚུར་ལྡོག་སྟེ་མོ་ལ་ཡ་ལབ་ཀྱི་འདུག་རྒྱ་གར་ནང་ལས་ཀ་ལས་ཡ་ལས་ཀ་རག་ཡ་གི་ལས་སླ་པོ་ཡོད་མ་རེད་ད། དཔལ་འབྱོར་བེད་སྤྱོད་བཏང་དགོས་རེད། ཡང་མིན་ན་ལུས་འབྲེལ་བྱེད་དགོས་རེད། ལུས་འབྲེལ་བྱེད་དགོས་ལབ་ན་ག་རེ་ཚིག་སྡུག་ཅག་རེད་བ། སྐྱེ་དམན་ཅིག་ལ་ཡ་བརྙས་བཅོས་རེད་བ། མཐོང་ཆུང་རེད་བ། འདི་གཉེར་པ་ཡིན་ན་རེད། འགན་འཛིན་ཡིན་ན་འདི་སུ་རེད། འདི་མི་རུང་བ་ཞིག་རེད་བ། སྐྱེ་དམན་ཅིག་ལ་ཡ། ལས་ཀ་རག་ཡ་ཁག་པོ་རེད་ད་རྒྱ་གར་ནང་ལ། ཡང་མིན་ན་པེ་ཤ་སྤྲད་དགོས་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་རག་ཡ་ལ་གུས་སྤྲད་དགོས་རེད་ལབ་དགོས་རེད། པེ་ཤ་སྤྲད་དགོས་རེད་ལབ་དགོས་རེད་པས། པེ་ཤ་མ་སྤྲད་ན་རག་གི་མ་རེད་ལབ་དགོས་རེད་པས། འདི་སོ་སོ་གི་ལས་བྱེད་ཅིག་གི་ས་གནས་རང་འགུལ་ལས་བྱེད་ཡིན་ན་རེད། སུ་དབུས་ལས་བྱེད་ཡིན་ན་རེད། ག་འདྲས་ཅིག་ཡིན་ན་རེད། འགན་འཛིན་འདི་སོ་སོའི་ ལས་བྱེད་གཅིག་གིས་དེ་འདྲའི་ལས་བྱེད་གཅིག་གིས་སོ་སོ་གཞུང་སོ་སོ་གི་རྐང་པ་འཐེན་གྱི་ཡོད་རེད་བ། སོ་སོ་མི་རིགས་ལ་སོ་སོ་གི་མིང་རྗེས་བཟོ་གི་ཡོད་རེད། སོ་སོ་གཞུང་ལ་སོ་སོ་གི་མིང་རྗེས་བཟོ་གི་ཡོད་རེད། ཐ་ན་རྒྱལ་བ་རིན་པོ་ཆེ་ཞབས་འཐེན་གྱི་ཡོད་རེད། ད་མི་རིགས་ཀྱི་རྐང་པ་འཐེན་གྱི་ཡོད་རེད། དེ་འདྲའི་ལས་བྱེད་ད་ལོ་གཅིག་ལྷག་ཙམ་མོ་རང་གིས་ལབ་སོང་བ་ལ་སྔོན་དུ་ཞུས་སོང་བ། ལོ་གཅིག་ན་ཐེངས་བཞི་སྐུ་ངོ་རྩ་ལ་བཀའ་ལན་སྤྲད་ག་འགྲོ་ཡིན་ཟེར། དེ་འདྲའི་ཅིག་གི་འགན་འཛིན་ཡིན་ན་རེད། གཉེར་པ་ཡིན་ན་རེད། ཨ་ནི་བུད་མེད་དེ་འདྲའི་ལ་ལབ་ཡག་གི་ག་འདྲས་སེ་བློ་ཁོག་སྐྱེ། ད་བློ་ཁོག་ཟེར་ན་ཨ་རག་བཏུང་བའི་ར་ཟེར་དོན་རེད། ར་ཟེར་ན་ལ་ཡིན་གྱི་རེད། རེད་བ། ལས་ཀ་རག་ཡ་ལས་སླ་པོ་ཡོད་མ་རེད། ཡང་མིན་ན་པེ་ཤ་སྤྲད་དགོས་རེད། ཡང་མིན་ན་ལུས་འབྲེལ་བྱེད་དགོས་རེད། ལུས་འབྲེལ་ཟེར་ན་ག་རེ་ལབ་དགོས་རེད། ད་ཁོ་མཉམ་དུ་ཉལ་དགོས་རེད་ཟེར་གྱི་ཡོད་རེད་བ། ཐབས་སྐྱོ་པོ་རེད་བ། དེ་འདྲའི་བུད་མེད་ཅིག་ལ་དེ་འདྲའི་ལབ་ཐུབ་པ། འདི་ཡ་ལས་བྱེད། སྙིང་རྗེ། མོ་རང་ཡིན་ན་ཧུར་ཐག་པ་ད་ལས་ཀ་བྱེད་ཀྱི་ཡོད་ཟེར་དང་། རྒན་གོག་གི་ལྕགས་ཆིང་གཡུག་ཡ་དང་། ལྕགས་ཆིང་ཕྱིས་ཡ་དང་། རྒན་གོག་ལ་བྱམས་པོ་བྱེད་ཡ་དང་། དགོང་དག་མཚན་ནག་གུང་ལ་ཡིན་ན་རྒན་གོག་ན་སོང་ན་སྐད་བཏང་ནས་ཡོང་ནས་ལས་ཀ་བྱེད་ཀྱི་ཡོད་ཟེར་གྱི་འདུག་དེ་འདྲ་ལས་བྱེད་དཀོན་པོ་རེད་བ། ལས་བྱེད་ཡག་པོ། སོ་སོ་མི་རིགས་ཡིན་ན་རེད། མི་རིགས་གཞན་དག་ཡིན་ན་རེད། ད་མོ་བཏང་མ་ངེས་ཟེར་གྱི་འདུག་བ། བོད་སྐད་ནི་ཧ་ལས་པ་ང་ཚོ་བོད་པ་གཅིག་ལས་དྲག་ག་འདུག་བ། སྐད་ཆ་བཤད་སྟངས་དེ་ཚོ། བསམ་བློ་བཏང་སྟངས་དེ་ཚོ། ང་རང་ཚོ་མི་རིགས་ལ་ང་ཚོ་གཞུང་ལ་ག་འདྲས་ཀྱི་སེམས་ཤུགས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་འདུག་རེད་པ། ངས་ལབ་སོང་བ། མི་སོ་སོ་ཞེན་ཁོག་ལ་མ་ལྟ། དྲང་པོ་དྲང་བཞག་ལ་ལྟ་དགོས་རེད་པ། བའི་ཧུག་གི་ལས་ཀ་དེ་བྱེད་རྒྱུ་ཡོད་མ་རེད། འགན་འཛིན་ཡིན་ཚར་བའི་རྗེས་ལ། དྲང་པོ་དྲང་བཞག་གི་ལས་ཀ་བྱེད་དགོས་རེད། སུ་ནོར་གྱི་འདུག་འདི་ལ་ཡང་བཀར་བྱས། སུ་ཡག་པོ་བྱེད་འདི་ལ་བསྔགས་བརྗོད་བྱས་ན། འདི་ལས་ཀ་དྲང་པོ་དྲང་བཞག་ཅིག་བྱེད་དགོས་རེད་པ། དེ་འདྲ་ཡིན་དུས་ག་ལ་ད་ནོར་སྐད་ཆ་ཚོ་ར་ཅིག་ལ་ནས། ཡར་ཚུད་ཡོང་དུས་ནས་ཨེག་ཛིཊ་བཏང་ནས་ཨིན་ཊར་བིའུ་བྱས་ནས་ཡར་ཚུད་ཡོང་དུས་ག་ལ། ནས་དེ་ཕེ་མི་ལི་ཡོད་རྒྱུ་རེད་ཤག་ང་ལ་ནས་སིང་གལ་དགོས་ཡོད། ཕེ་མི་ལི་ཡོད་རྒྱུ་ཡར་ཚུད་རེད། ང་རྣ་བ་འགྲོ་མ་སོང་དགའ་མ་སོང་ཟེར་གྱི་འདུག་ལབ་སོང་། འགན་འཛིན་རེད། གཉེར་པ་རེད། རེད་པ། སྤྱིར་བཏང་ནས་ད་རྒན་གསོ་ཁང་ནང་ལ་མི་རྒན་གོག་རྐྱང་རྐྱང་རེ་ཞིག་རེད། དངོས་གནས་དྲང་གནས་ཁ་ཤས་སོ་སོ་ལྕགས་ཆིང་ཡིན་ན་བཏང་མ་ཐུབ་མཁན་རྒན་གོག་ཤ་སྟག་ཅིག་ཡོད་རེད། ངའི་བསམ་བློ་ནང་ག་རེ་ཡོད་བསམ་ན། འདི་ཚོ་ལ་ཡ་སྦྱིན་བདག་ཐོན་མཁན། ད་དངུལ་ཡིན་ན་རེད། ཨ་ནི་དངུལ་རྒྱབ་རྒྱག་མཁན་མང་པོ་ཡོད་རེད་བ། དུག་ལོག་སྦྱིན་པ་བཏང་མཁན་མང་པོ་ཡོད་རེད་བ། ཉེས་ཆད་གསར་པ་གསར་པ་སྦྱིན་པ་བཏང་མཁན་མང་པོ་ཡོད་རེད་བ། རྒན་གསོ་ཁང་ནང་ང་ཚོ་བོད་པ་མི་རིགས་མི་ཁ་ཤས་ཅིག་མང་པོ་བཏང་གི་ཡོད་རེད་བ། དེ་ཞེད་སྣང་ཚ་པོ་ཅིག་མི་འདུག་མི་རབ་སྲིད་ནང་ལོགས་བཞག་བཞག་ན་ཞོགས་ཀས་ནས་ཨ་རག་བཏུང་བསྡད་རྒྱུ། ཉི་མ་གཅིག་མ་བྱེད་ག་བྱེད། ཉི་མ་གཉིས་མ་བྱེད། ཉི་མ་གསུམ་པ་དེ་བཞི་པ་དེ་ལ་དངོས་གནས་ཉེན་ཁ་ཚ་པོ་ཆགས་ཀྱི་ཡོད་རེད་ད། རྒན་གོག་རྒན་གོག་ཏོག་ཙམ་པེ་ཤ་ཡག་ཐག་ཆོད་ཡོད་སོང་ཁོ་བསད་བཞག་ན་པེ་ཤ་དེ་འཕྲོག་བྱས་ཁྱེར་འགྲོ་ན། དགོང་དག་མཚན་ནག་གུང་ལ་ཁ་བཀབ་ནས་བསད་བཞག་པེ་ཤ་དེ་ཡག་ཐག་ཆོད་ཁྱེར་སང་ཉིན་ཞོགས་ཀས་སླེབས་དུས་སྙིང་རྗེ་གྲོངས་ཤག་ལབ་ན། དེ་ཞེད་སྣང་ཚ་པོ་རེད་ད། འདི་དངོས་གནས་ཞེད་སྣང་ཚ་པོ་རེད་གནས་ཚུལ་འདི། འདི་ད་ལྟ་བུ་མོ་འདི་དྲ་རྒྱ་ནང་ཐོན་ནས་སྐར་མ་ལེན་མཁན་འདི་ལས་ཀ་བྱེད་མཁན་བུ་མོ་སྐར་མ་ལེན་མཁན་འདི་དྲ་རྒྱ་ནང་ཐོན་ནས་སྐད་བཤད་ཡ་འདི། ལྷ་ཆོས་སྐྱོང་སྲུང་མ་གིས་དངོས་གནས་མངོན་རྟགས་ཅིག་རྟགས་མཚན་བསྟན་དགོས་རེད་བསམ་གྱི་འདུག་ད་ངས། འདི་ཡིན་དུས་ག་ལ་དབུས་ནང་སྲིད་ལས་ཁུངས་ཀྱི་ད་དཔལ་ལྡན་དྲུང་ཆེ་གཙོས་པའི་ཨ་ནི་ད་རྒན་ཡོལ་འབྲེལ་ཡོད། རྒན་གསོ་ཁང་ཕ་གི་ཅོང་ཏ་ར་གི་རྒན་གསོ་ཁང་ལ་འབྲེལ་ཡོད་ལས་བྱེད་སུ་ཡིན་ན་འདི་ལ་དངོས་གནས་ཞིབ་འཇུག་གནང་བྱས་དངོས་གནས་ཕུད་དགོས་ཡ་དེ་ཕུད་ཕ། ང་རང་ཚོ་བོད་པའི་གཏམ་ལ་བཤད་སྲོལ་ཡོད་རེད་བ། ཕན་མ་ཐོགས་པའི་ཁ་ཡི་སོ་ནང་སོ་ཡིན་ན་ཡང་ཕུད་ནས་གཡུག་ཟེར་ཡ་ཅིག་ད་དེ་ཚོ་ཚང་མ་ཞེད་སྣང་ཚ་པོ་རེད་བ། མ་བྱས་ཡིན་ན་ཞོགས་ཀས་ནས་བཏུང་བསྡད་འདུག་ཟེར་གྱི་འདུག་བ། བཏུང་པ་ཡིན་ན་ཁོ་རང་ཁ་ལག་དུས་ཚོད་ཏག་ཏག་ཏག་བཟོ་གི་འདུག་ཟེར་གྱི་འདུག་བ། ཡིན་ན་ཡང་ཞེད་སྣང་ཚ་པོ་རེད་བ། ཕ་གི་ན་རྒན་གོག་རྐྱང་རྐྱང་ཞིག་ཡོད་རེད་བ། ཕྱིའི་སྦྱིན་བདག་དེ་ཚོ་སླེབས་སོང་ན་ཨ་ནི་མ་བྱན་ར་བཟི། ཨ་ནི་འགན་འཛིན་ར་བཟི། གཉེར་པ་ར་བཟི་བསྡད་ན། ད་དེ་མཐོང་སྣང་ག་འདྲ་ཞིག་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དངོས་གནས་རེད་ད། ད་དུང་ཁོ་ལ་ཡང་མི་རིགས་གཞན་དག་རེད་ཟེར་བརྙས་བཅོས་བཏང་གི་ཟེར་གྱི་འདུག་བ། མི་དེ་ཡག་པོ་མ་རེད་བ། ངས་ལབ་སོང་། རྟ་མང་ཟེར་ན་རེད། ཤར་པ་ཟེར་ན་རེད། གུ་རུང་ཟེར་ན་རེད། ནེ་ཝར་ཟེར་ན་རེད། དེ་ཚང་མ་ལོ་རྒྱུས་དང་དངོས་པོར་བལྟས་པ་ཡིན་ན། གནའ་སྔ་མོ་བསྐལ་པ་བཟང་པོའི་སྐབས་བོད་མི་རིགས་ཅིག་ཆགས་བསྡད་ཡོད་རེད་བ། ལུང་པ་ན་ཕར་འཐོར་ཚུར་འཐོར་བྱས་བྱས་ད་ལུང་པ་ན་མང་པོ་ཡོད་རེད་དེ་འདྲས། རེད་བ། བོད་ཀྱི་ལོ་རྒྱུས་སྔས་མ་ལྟར་ན་བོད་པ་གཙང་མ་གཙང་རྐྱང་ཡིན་པ་ད་ལྟ་རྦད་དེ་ཡུལ་མི་བཀྲུས་ནས་ཆ་མ་ཐག་པ་ཆགས་བསྡད་པ་ཞིག་དེ་ནི་མང་པོ་ཡོད་རེད་བ། ཤར་པ་ལ་ཡོད་རེད། རྟ་མང་ལ་ཡོད་རེད། གུ་རུང་ད་ཚང་མ་ང་རང་ཚོ་གི་ བོད་པ་གིས་ག་རེ་བྱས་པ་ད་ག་རང་རེད། འགྲོ་ལུགས་འགྲོ་སྟངས་བྱེད་སྟངས་ད་ག་རང་རེད། གྲྭ་པ་སྐད་བཏང་གི་རེད། ཞེ་དགུ་ལོ་མཆོད་ཚང་མ་བྱེད་ཀྱི་རེད། ཁོང་ཚོ་གི་བྱེད་སྟངས་ང་ཚོ་གཅིག་པ་གཅིག་རྐྱང་རེད། ཨ་ནི་སྐད་དེ་མ་འདྲ་རེད་མ་གཏོགས། རེད་པ། དེ་ད་ཡིན་ན་ཡང་ཁོ་ཡུལ་གཞན་གྱི་མི་ཡིན་ཀྱང་རུང་མིན་ཀྱང་རུང་། ལས་ཀ་བྱེད་མཁན་ལས་བྱེད་ཅིག་ཆགས་བསྡད་ཡོད་རེད་པ། འདི་ལ་ཡང་དབྱེ་བ་མ་ཕྱེ་བ་བྱས་གཅིག་མཚུངས་ཀྱི་ལྟར་དུ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་དྲན་གྱི་འདུག་ད་གཙོ་བོ་དེ་རིང་ངས་དཔལ་ལྡན་ནང་སྲིད་དྲུང་ཆེ་མཆོག་དང་ད་འདི་འབྲེལ་ཡོད་སུ་ཡིན་ན་འདི་ལ་ཡང་ངེས་པར་དུ་དཔྱད་ཞིབ་གནང་བྱས། རབ་གསལ་ཡིན་ན་ཞོགས་ཀས་ནས་ར་བཟི་གི་ཡོད་པ་དང་དེ་འདྲས་ཅིག་ད་གཉེར་པ་ཡིན་ཀྱང་རུང་འགན་འཛིན་ཡིན་ཀྱང་རུང་ག་ས་འདི་ད་མ་བྱན་ཡིན་ཀྱང་རུང་དེ་ཁ་ནང་གི་སོ་ཡིན་ན་ཕན་མ་ཐོགས་ན་ཕུད་ནས་གཡུག་ཟེར་ཡ་ནང་བཞིན་འདི་ཉེན་ཁ་ཚ་པོ་ཅིག་རེད། ད་འདི་ཕུད་ན་ཡག་པོ་ཡོད་རེད་བསམ་བསམ་ཞིག་དངོས་གནས་འདི་ཞིབ་འཇུག་ནང་ལ་ལས་སླ་པོ་རེད་འདུག་པ། མོ་རང་གཅིག་པུ་རེད་མི་འདུག་མོ་མཉམ་དུ་ཨ་ནི་ནར་སི་འདུག་འདི་མཉམ་དུ་ལས་ཀ་བྱེད་མཁན་བུ་མོ་ཅིག་འདུག་པ། ལོ་གཅིག་ལ་སྐུ་ངོ་རྩ་ལ་ཐེངས་བཞི་བཅར་ཡིན་ཟེར་གྱི་འདུག་བ། སྐུ་ངོ་སུ་རེད། ས་གནས་འགོ་འཛིན་ཡིན་གྱི་རེད། ཅོང་ཏ་ར་གི་ས་གནས་འགོ་འཛིན། ད་དེ་ལ་འབྲེལ་བ་བྱས་ནས་ཞིབ་འཇུག་གནང་ན་འགྲིག་འདུག་བ། འདི་ཛ་དྲག་རེད་ད། དངོས་གནས་ཉེན་ཁ་ཡི་ཚ་པོ་རེད་དེ། དངོས་གནས་ང་རང་ཚོ་གི་མི་གི་ང་རང་ཚོ་གཞུང་ལ་ཡ་མཚན་སྨད་ཆགས་ཡ་གི་མིང་ཆད་ཆགས་ཡ་གི་ལས་ཀ་བྱེད་དགོས་རེད། ང་རང་ཚོ་མི་གི་ང་རང་ཚོ་གི་གཞུང་ལ་ཡ་མཐོང་ཆུང་འདྲ་བོ་བྱེད་རེད། རེད་བ། འདི་དངོས་གནས་དྲང་གནས་བློ་གཟུ་བོར་གནས་དཔྱད་པ་གནང་དགོས་ཡ་གལ་ཆེན་པོ་རེད། ང་གཞི་མེད་ང་སྐད་ཆ་ག་ཅིག་མ་ཅིག་ང་འདི་ན་ཡོང་འདི་འདྲ་ན་ཤེས་མཁན་དྲང་དུ་མེད། ང་རང་མདང་དགོང་ལྟ་བའི་བརྒྱུད་རིམ་མགོ་ནས་གཞུག་བར་དུ་ཅིག་ལྟ་ཡོང་དུས་ང་ཡ་མཚན་པོ་ཞེ་པོ་བྱུང་སོང་ཡ། དེ་འདྲའི་ཅིག་ད་ཨ་ཁ། ལས་བྱེད་དེ་འདྲའི་ཅིག་རྒན་གསོ་ཁང་ན་གཉེར་པ་ཡིན་ན་རེད། འགན་འཛིན་ཡིན་ན་རེད། དེ་འདྲའི་ཅིག་ཡོད་ན་ཨ་བསམ་ཡ་ཅིག་འདི་རྒན་གསོ་ཁང་དེ་ཅོང་ཏ་ར་རྒན་གསོ་ཁང་དེ་སྒེར་པའི་མ་རེད་པ། གཞུང་དང་གཞུང་གི་རེད་པ། ཐད་ཀར་ནང་སྲིད་ཀྱི་འབྲེལ་བ་ཡོད་རྒྱུ་སྟངས་འཛིན་གྱི་འོག་ལ་ཡོད་རྒྱུ་རྒན་གསོ་ཁང་ཅིག་ཆགས་ཀྱི་ཡོད་རེད་པ། འདི་ང་ཁྱད་མཚར་ཅིག་བསམ་བློ་ནང་སླེབས་སོང་རེད་པ། འདི་ཡིན་དུས་ག་ལ་ང་རང་གི་ལག་གཉིས་ཐལ་མོ་སྦྱར་ནས་ནང་སྲིད་ཀྱི་དྲུང་ཆེ་མཆོག་དང་ཨ་ནི་ད་ལྟ་ད་འདི་དང་འབྲེལ་བ་ཡོད་རྒྱུ་སུ་གི་ལས་བྱེད་སུ་ཡིན་ན་དངོས་གནས་དྲང་གནས་ཞིབ་འཇུག་ཡག་པོ་ཅིག་གནང་རོགས་གནང་། རེད་བ། ང་རང་ཚོ་རྒན་འཁོགས་ལ་ཞབས་ཕྱི་ཞུ་མཁན་ཟེར་ན་དངོས་གནས་ཡག་པོ་ཞེ་པོ་ཅིག་དགོས་ཡོད་རེད། དངོས་གནས། འདི་ཧ་ལམ་བུ་དེ་ཚོ་གི་ཧ་ལམ་ཁག་པོ་རེད། མང་ཆེ་བ་བུད་མེད་དེ་ཚོ་གི་བྱེད་ཐུབ་རེད། རྒན་འཁོགས་ལ་ཞབས་ཕྱི་ཞུ་ཡ། བུད་མེད་དེ་ཚོ་མང་ཆེ་སེམས་པ་དེ་དངོས་གནས་དཔེ་ཡག་པོ་འདུག་བ། ཀུན་སློང་དེ། ཁོ་རོང་པ་ཡིན་ན་རེད། བོད་པ་ཡིན་ན་རེད། རྒན་འཁོགས་ལ་ཞབས་ཕྱི་ཞུ་ཡ་དེ་བུ་དང་བུ་མོ་ཟེར་ན་སྐྱེ་དམན་དེ་ཚོ་བུ་མོ་དེ་ཚོ་ཡག་ག་འདུག་བསམ་བློ་བཏང་ན། དངོས་གནས་དྲང་གནས་འདི་སྤྱི་ཚོགས་ནང་མཐོང་མཐོང་བ་རེད། མིག་གིས་མཐོང་མཐོང་རེད། མཐོང་མཐོང་བ་རེད། འདི་སྐྱབས་འཇུག་ཞུ་ག་ཅིག་བཅར་བ་ཡིན། གཉིས་པ་དེ་ལ་དེ་རིང་ད་སྐབས་19པའི་སྤྱི་འཐུས་ཀྱི་ཚོགས་དུས་དང་པོ་རེད། རེད་པ། ཚོགས་དུས་དང་པོ་ནང་ལ་ད་ང་རང་ཚོ་གི་ཚང་མ་གཟིགས་ཡོད་རེད། དེ་རིང་གི་ད་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་གསུང་བཤད་ཉན་ཡ་རག་ཡོད་རེད། དཔལ་ལྡན་བོད་མི་མང་གི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གི་གསུང་བཤད་གནང་ཡ་ཉན་ཡ་རག་ཡོད་རེད། ང་ཡིན་ན་ཡང་ཏོག་ཙམ་ཚིག་དེ་ཁྱད་མཚར་ཞིག་མཐོང་སོང་། ད་ལྟ་སྒྲོལ་མ་ཚེ་རིང་ལགས་ཀྱིས་ག་རེ་གསུངས་སོང་ཟེར་ན། ད་ལྟ་ད་སྤྱི་འཐུས་གསར་པ་ཡིན་ན་རེད། རྙིང་པ་ཡང་བསྐྱར་སྐབས་19པ་ནས་སླེབས་པ་དེ་ཨ་ནི་མི་མང་གི་འདོད་པ་དང་མཐུན་པའི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་རེད། ད་འོས་བླུགས་བྱས་ཕེབས་ཡོད་རེད། མི་མང་གི་འདོད་པ་དང་མཐུན་འདོད་པ་གི་མཐུན་པའི་སྒོ་ནས་སླེབས་ཡོད་རེད་ཟེར་ཡ་དེ་ང་དེ་ཚིག་དེ་ཏོག་ཙམ་རྣ་བར་འགྲོ་མ་སོང་། མི་མང་ཟེར་ན་ད་སྤྱི་བཏང་ནས་ཕྱི་རྒྱལ་ཡུལ་གྲུ་གང་འདི་སྤྱི་འཐུས་ལྔ་པོ་འདི་འདི་ལ་ཡ་བཀའ་ལན་ག་དགོས་ཀྱི་མེད། དགག་པ་ག་དགོས་ཀྱི་རྒྱག་མེད། ཁོ་དངོས་གནས་འོས་བསྡུ་ཚད་དང་ལྡན་པ་ཡག་པོ་ཅིག་བྱུང་ནས་ཕེབས་བཞག་རྒྱུ་ཅིག་རེད། ད་རྒྱ་གར་ནང་དང་བལ་ཡུལ་ནང་རེད། ད་མི་མང་ཟེར་དུས་ག་ལ་རེད་བ། བོད་ནང་གི་གཞིས་ལུས་མི་མང་ཚོ་འོས་བླུག་ཡའི་ཐོབ་ཐང་ཡོད་མ་རེད་བ། ད་མི་མང་གི་ཨ་ནི་ག་ས་འདོད་པ་དང་མཐུན་པ་ལྟར་ཨ་ནི་སླེབས་ཡོད་རེད་གསུངས་པ་ཡིན་ན་འདི་ང་ཚིག་འདི་ད་སྤྱི་བཏང་ནས་ཆབ་སྲིད་པ་རེད། ཆབ་སྲིད་པ་གིས་ཆབ་སྲིད་པ་གི་སྐད་ཆ་བཤད་ཀྱི་རེད། ཡིན་ན་ཡང་ང་ཚིག་དེ་ཅུང་རྣ་བར་འགྲོ་མ་སོང་། མི་མང་གི་འདོད་པ་དང་མཐུན་པ་མ་རེད། མི་མང་ཟེར་དུས་ག་ལ་ག་རེ། བལ་ཡུལ་ནང་བཞུགས་མཁན་ཆོས་རྒྱུད་ཁུལ་དང་ཡན་ལག་གཞུང་དང་འཕགས་པ་ཤིང་ཀུན་དང་འདི་ཚོ་ལ་ད་གྲྭ་པ་ཡིན་ན་རེད། བཙུན་མ་ཡིན་ན་རེད། མི་སྐྱ་ཡིན་ན་རེད། མདོ་དབུས་ཁམས་གསུམ་གྱི་མི་སྐྱ་ཡིན་ན་རེད། གྲྭ་པ་ཡིན་ན་རེད། བཙུན་མ་ཡིན་ན་རེད། འདི་ཚོ་ང་ཚོ་བོད་མི་མང་ནང་ཚུད་ཀྱི་ཡོད་མ་རེད་པས། ང་འདི་དྲི་བ་ཁྱད་མཚར་ཞིག་སླེབས་བསྡད་ཡོད་འདུག་འདི་བོད་མི་མང་ནང་ཚུད་ཀྱི་ཡོད་རེད་པ། ཁོ་ཚོ་ལ་དངོས་གཞི་འོས་བླུག་ཡ་རག་ཡོད་མ་རེད་པ། ཨ་ནི་བོད་མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས་ག་འདྲ་ཞིག་སླེབས་པ་རེད། རེད་བ། འདི་བཀའ་མོལ་འདི་ནོར་བ་རེད་བསམ་གྱི་འདུག་ངས། ད་ཡིན་ན་ངས་སྔོན་དུ་ཞུས་སོང་བ། ཆབ་སྲིད་པ་ཅིག་རེད། ཆབ་སྲིད་པ་གིས་ཆབ་སྲིད་པ་གི་སྐད་ཆ་བཤད་ཀྱི་རེད། རེད་བ། ཆབ་སྲིད་པ་གི་སྐད་ཆ་ལ་ལྟ་སྲོལ་ཡོད་མ་རེད། ཡིད་ཆེས་ཡོད་མ་རེད་ཟེར་ཡ། ཡིད་ཆེས་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་དངོས་ཡོད་ཀྱི་གནས་ཚུལ་དེ་རེད། ཡིན་ན་ཡང་ད་ང་རང་ཚོ་བོད་པ་ཟེར་དུས་ག་ལ་རང་བཙན་ཡོད་རྒྱུ་གི་མ་རེད་པ། ང་ཚོ་གྲོས་ཚོགས་དེ། གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ཀྱང་རུང་། ཚོགས་གཞོན་ཡིན་ཀྱང་རུང་། སྤྱི་འཐུས་ཡིན་ཀྱང་རུང་། ཚང་མ་ལོ་རང་བཙན་ཅན་གྱི་ལུང་པ་ན་ཡོད་པའི་ཚོགས་གཙོ་དང་ཚོགས་གཞོན་འདྲ་བོ་མ་རེད་པ། ང་རང་ཚོ་ད་ནི་བཙན་བྱོལ་བ་ཡིན་ཟེར་གོ། ད་བཙན་བྱོལ་གཞུང་ཟེར་གོ་རེད་བ། བཙན་བྱོལ་གཞུང་ཡིན་ཟེར་གོ་རེད་བ། འདི་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ཁོང་གི་སྐུ་ལས་ཚད་མེད་དགུང་ལོ་65ལྷག་ཙམ་ཅིག་སྐུ་ལས་བསྐྱོན་བྱས། དེ་འདྲས་ཀྱི་འབྲས་བུ་བཏོན་བཞག་པ་འདི་ཆགས་བསྡད་ཡོད་རེད་བ། ད་འདི་ན་གཞུང་གི་ཚོགས་གཙོ་ཡིན་ཀྱང་རུང་། ཚོགས་གཞོན་ཡིན་ཀྱང་རུང་། སྤྱི་འཐུས་ཡིན་ཀྱང་རུང་། སྲིད་སྐྱོང་ཡིན་ཀྱང་རུང་། བཀའ་བློན་ཡིན་ཀྱང་རུང་། ཨ་ནི་ཁྲིམས་ཞིབ་པ་ཡིན་ཀྱང་རུང་། དངོས་གནས་དྲང་བདེན་གྱི་སྒང་ལ་འགྲོ་དགོས་རེད་བ། དེ་ནས་ཚོགས་གཙོ་གིས་འདི་འདྲས་ཞིག་གསུངས་ཡོང་དུས་ག་ལ། ང་དེ་ཁྱོན་ནས་ཨ་མཆོག་ནང་འགྲོ་མ་སོང་། རྣ་བ་འགྲོ་མ་སོང་ཞུས་ན་འགྲིག་གི་རེད་བ། བོད་མི་མང་གི་འདོད་པ་དང་མཐུན་པ། སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་སྐབས་19པ་ལ་ཕེབས་རེད། གསར་པ་རྙིང་པ། དེ་མི་མང་གི་འདོད་པ་དང་མཐུན་པ་མ་རེད་ད། མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས་ཡིན་ན། དངོས་གནས་དྲང་གནས་དྲང་པོ་དྲང་བཞག་གི་མི་མང་གི་འདོད་པ་དང་མཐུན་པ་སྤྱི་འཐུས་སྐབས་19པ་སྤྱི་འཐུས་སླེབས་པ་ཡིན་ན། ད་ལྟ་སྤྱི་འཐུས་འདི་ནང་ཁ་ཤས་ཅིག་ཡོད་མ་རེད། དྲང་བདེན་གྱི་ལས་ཀ་བྱས་པ་ཡིན་ན། དབུས་འོས་བསྡུ་འགན་འཛིན་དང་ལས་འཕར་གྱི་དྲང་བདེན་གྱི་ལས་ཀ་བྱས་པ་ཡིན་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། གཞན་གཉིས་ཀྱིས་དྲང་པོ་དྲང་བཞག་གིས་བྱས་པ་ཡིན་ན། ད་ལྟ་སྤྱི་འཐུས་འདི་ནང་ལ་ཚང་མ་མི་མང་གི་འདོད་པ་དང་མཐུན་པ་སྤྱི་འཐུས་ཆགས་ཡོད་མ་རེད། སླེབས་ཡོད་མ་རེད་འདི་ནང་། འདི་ཡིན་དུས་ག་ལ་འདི་བཀའ་མོལ་འདི་ང་ཁྱད་མཚར་ཞིག་མཐོང་སོང་བ། འདི་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་ཚེ་ཕྱི་མ་དང་སྔ་མ། ཕྱི་མ་སྔ་མ་ཟེར་ཁས་ལེན་མཁན་གྲངས་རེད། ལས་རྒྱུ་འབྲས་ཁས་ལེན་མཁན་གྲངས་ཅིག་རེད། སྐད་ཆ་གཅིག་འདི་འཛམ་བུ་གླིང་མཐོང་བསྡད་ཡག་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། དགོངས་དག་འཛམ་བུ་གླིང་གི་མི་གིས་ཐོས་བསྡད་ཡག་གི་སྐད་ཆ་ཅིག་ཆགས་བསྡད་ཡོད་རེད། བཤད་མཁན་དེ་ཡང་འཛམ་བུ་གླིང་གི་མི་གིས་མཐོང་བསྡད་མཁན་ཅིག་བཤད་ཀྱི་ཡོད་རེད། ད་ཐད་གཏོང་རེད་པ། ད་དེ་འདྲའི་སྐབས་ལ་བཀའ་མོལ་འདི་འདྲ་ཞིག་གནང་ན་ཡག་པོ་ཅིག་ཡོད་ན། ད་ལྟ་ང་ཚོ་ཆུ་ཆུའི་ཁུལ་གྱི་ཁྲིམས་བཙུགས་ག་ཡོང་གི་རེད། ཁྲིམས་གཏུགས་བསྡད་ཡོད་རེད། ད་དུང་ཨ་ནི་འཕགས་པ་ཤིང་ཀུན་དང་ཡན་ལག་ཞུ་དང་ཐེག་ཆེན་ཆོས་གླིང་དགོན་པ་ཁག་གཉིས་ཀྱི་སྐུ་ཚབ་ཁྲིམས་གཏུགས་ག་སླེབས་ཤག་ཨ་ནི་བེ་ལ་ཀུ་པེ་ནས་ཡང་ག་རེ་ཟ། ཁེ་ན་ཌ་གི་མི་སེར་རྒྱ་གར་ནང་བསྡད་ནས་ལོ་3ལྷག་ཙམ་ཞིག་འགྲོ་སོང་། རྒྱ་གར་ནང་བླུག་ཡ་རག་མ་སོང་། ཁྲིམས་གཏུགས་ག་སླེབས་ཤག་ད་འདི་ཚང་མ་རྫུན་མ་རེད་གསུངས་གནང་གི་ཡོད་རེད་པས། ཁྲིམས་གཏུག་མཁན་ཚང་མ་རྫུན་མ་རེད་གསུངས་གནང་གི་ཡོད་རེད་པས། དེ་འདྲ་མ་རེད་པ། བཀའ་མོལ་གནང་སྟངས་དེ་འདྲ་མ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད་པ། དཀོན་མཆོག་གསུམ་ལ་སྐྱབས་བཅོལ་མཁན་ཞིག་ཡིན་ཟེར་གྱི་ཡོད་རེད་པ། དཀོན་མཆོག་གསུམ་ལ་སྐྱབས་འགྲོ་མཁན། སྐྱབས་འགྲོ་ཡ་ལ་རྒྱུ་ག་རེ་ཚང་དགོས། རྒྱུ་གཉིས་ག་རེ་ཚང་དགོས་རེད། རྒྱུ་གཅིག་ལ་བརྟེན་ནས་སྐྱབས་འགྲོ་དགོས་རེད་པ། དོན་དག་ཅིག་ཤེས་པའི་ཐོག་ནས། དཀོན་མཆོག་གསུམ་ལ་དོན་དག་ཅིག་ཤེས་པའི་ཐོག་ནས་སྐྱབས་བཅོལ་དགོས་རེད་པ། འཇིགས་དད་ཟེར་གྱི་འདུག་འཇིགས་དད། དད་པ། འཇིགས་པ་སྐྲག་པ། འཁོར་བའི་སྡུག་བསྔལ་ལས་འཇིགས་ནས་འདི་ལས་སྐྱོབ་པའི་ཨ་ནི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་མཐོང་ནས། ཨ་ནི་འདི་ལ་དད་པ་སྐྱེས་ཀྱི། ཨ་ནི་དཀོན་མཆོག་གསུམ་ལ་དད་པ་སྐྱེས་པ་ཟེར་གྱི་ཡོད་རེད་པ། འགྲོ་ལུགས་འགྲོ་སྟངས་ཟེར་ན་དེ་འདྲས་ཅིག་རེད་པ། དེ་འདྲས་ཅིག་འགྲོ་མཁན་གྲངས་རེད་པ་ང་ཚོ། དེ་ཡིན་དུས་ག་ལ་ད་ད་ཅི་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་ཨ་ནི་ཚོགས་གཙོ་གསུང་བཤད་ནང་ལ་ཡ། ཨ་ནི་ད་ལན་སྤྱི་འཐུས་སྐབས་19པའི་སྤྱི་འཐུས་འདི་ནང་ལ་གསར་པ་དང་རྙིང་པ་ཚང་མ་མི་མང་གི་འདོད་པ་དང་མཐུན་པ་ཞིག་སླེབས་ཡོད་རེད་ཟེར་ན། འདི་ཚིག་དེ་རྫུན་མ་ཆགས་ཀྱི་ཡོད་རེད་པ། ད་མི་མང་གི་ད་དེ་ན་ད་སྐབས་19པའི་སྤྱི་འཐུས་ཚང་མ་ཨ་ནི་ཁྲིམས་ཞིབ་ཁང་ལ་ཡ་དམ་འབུལ་བྱས་བྱས་དམ་བཅའ་ཕུལ་བྱས་རེད་པ། དམ་བཅའ་ཕུལ་བྱས་ཨ་ནི་ད་ལྟ་ཚོགས་འདུ་ཚོགས་དུས་སྐད་བཤད་སྟངས་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་པ། དངོས་ཡོད་གནས་ཚུལ་དང་བསྟུན་ནས་སྐད་བཤད་སྟངས་ཅིག་ཡོད་རེད་པ། ད་མི་མང་གི་འདོད་པ་ག་པར་ཐུག་ཡོད་རེད། ཡིན་ན་བལ་ཡུལ་ནང་གི་མི་མང་དེ་ཚོ་བོད་མི་མང་ནང་ཚུད་ཀྱི་ཡོད་མ་རེད་པས། བོད་མི་ནང་ལ་ཚུད་ཀྱི་ཡོད་མ་རེད་པས། དེ་འདྲའི་འདྲ་པོ་ཅིག་བཀའ་མོལ་གནང་གི་འདུག་པ། ད་ལྟ་ཁྲིམས་ལ་གཏུགས་བསྡད་མཁན་དེ། ཁྲིམས་གཏུགས་བསྡད་མཁན་དེ་ད་ག་སེ་གཏུགས་བསྡད་ཡོད་རེད། ཁྲིམས་མེད་ལུགས་མེད་སྒོ་ནས་ལས་ཀ་མེད་ཆོག་ཅིག་ཡར་གཏུགས་བསྡད་ཀྱི་ཡོད་རེད་པས། འདི་མ་རེད་པ། འདི་ང་སྐད་ཆ་འདི་སྣང་བ་བཅད་འགྲོ་མ་སོང་། འདི་སྐད་ཆ་འདི་བདེན་པ་མ་རེད། མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས། ད་འདོད་པ་དང་མཐུན་པ་དེ་དངོས་གནས་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་པོ་དེ་རེད། འདུག་བ། ཧ་ལས་པ་ཡག་པོ་སླེབས་འདུག་བ། དངོས་གནས་དྲང་གནས། སྐལ་བཟང་ཚེ་རིང་ལགས་གཟིགས་དང་ཨོ་སི་ཁྲེ་ལི་ཡ་གི་ལས་བྱེད་རྙིང་པ་ཅིག་ཆགས་བསྡད་ཡོད་རེད་པ། བཀའ་ཤག་ལ་བརྟེན་ནས་ལས་ཀ་མང་པོ་ཅིག་བྱས་ཡོད་རེད། བོད་རྒྱ་འབྲེལ་མོལ་སྐོར་ལ། བསམ་བློ་བཏང་སྟངས་དང་བཀའ་མོལ་གནང་སྟངས་ག་འདྲ་ཞིག་འདུག་འདུག་བ། ཅིག་ཡོད། ད་ང་རང་ཚོ་གི་ཕྱི་རྒྱལ་སྤྱི་འཐུས་ལྔ་པོ་དེ་གང་ལྟར་དངོས་ཡོད་གནས་ཚུལ་དང་བསྟུན་བྱས་འོས་དྲང་བདེན་ཞིག་བཏོན་ནས་ཕྱི་རྒྱལ་ནང་གཞུང་གི་མི་མང་ཚོ་གི་འདོད་པ་དང་མཐུན་པའི་སྒོ་ནས་འོས་ཐོབ་ནས་ཡོང་བཞག་རྒྱུ་དེ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་ལྔ་པོ་དེ་ཆགས་དགོས་རེད། རྒྱ་གར་ནང་དེ་ཆགས་ཀྱི་ཡོད་མ་རེད། རེད་པ། བཙན་བྱོལ་རྒྱ་བལ་གཉིས་ཀྱི་ནང་ན། ཨ་ནི་རྒྱ་བལ་བལ་ཡུལ་ནང་བསྡད་མཁན་མི་དེ་ཚོ་ལ་འོས་བླུག་ཡ་ཐོབ་ཐང་ཡོད་མ་རེད་གསུངས་གནང་དགོས་རེད་པས། བོད་པ་མ་རེད་གསུངས་གནང་དགོས་རེད་པས། ང་འདི་སྐད་ཆ་དེ་གོ་རྣ་བ་འགྲོ་མ་སོང་། ཁྱོན་ནས། བོད་མི་མང་གི་སྤྱི་འཐུས་ཚོགས་གཙོ་ཞིག་རེད་པ། ཚོགས་གཙོ་རྙིང་པ། ལོ་མང་པོ་ཞབས་ཕྱི་ཞུས། ད་ད་ལན་ཚོགས་གཙོ་ཞིག་བུད་མེད་སླེབས་པ་རེད། དངོས་གནས་སྐལ་བཟང་རེད་པ་དེ། བོད་ཀྱི་ལོ་རྒྱུས་ནང་ལ་ད་དེབ་འགོད་བྱེད་ཡག་གི་དེབ་འགོད་བྱེད་ཡག་གི་དངོས་གནས་དང་ཚད་དང་ལྡན་པ་ཧ་ལས་པ་ཡག་པོ་ཅིག་ཆགས་བསྡད་ཡོད་རེད་པ་ད་ལྟ། ཡིན་ནའི་བཀའ་མོལ་གནང་སྟངས་དེ་ང་ཁྱོན་ནས་རྣ་བ་འགྲོ་མ་སོང་། བོད་མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས། འདི་ཡག་པོ་མ་རེད། འདི་སྐད་ཆ་དྲང་པོ་མ་རེད། ད་མགོ་ལ་བཞུགས་མཁན་ཅིག་གིས་སྐད་ཆ་དྲང་པོ་མ་གནང་ན་ཨ་ནི། ད་འོ་ལ་མི་མང་གིས་ག་རེ་ཡིད་ཆེས་ཡ་རེད། ཡིད་ཆེས་སྐྱེ་གི་མ་རེད་པ། ཡིད་ཆེས་བརླག་བཅུག་འདུག་ད། རེད་པ། ཡིད་ཆེས་བརླག་བཅུག་འདུག་པ། འདི་ང་ཚོའི་སྐད་ཆ་དེ་ག་ལབ་དགོས་ད། ཁྱོན་ནས་བློ་ལ་བབས་མ་སོང་། ད་སྐད་ཆ་བཤད་ག་སླེབས་རེད། མི་ཚེ་སྲོག་ལ་ཐུག་ན་སྐད་ཆ་བཤད་རྒྱུ་རེད། དྲང་པོ་ག་ལ་འགྲོ་གི་འདྲ་ཡིན་ངས། ང་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་ང་ཆོལ་ཁ་གསུམ་ཁས་ལེན་གྱི་མེད། རེད་པ། ཁས་ལེན་གྱི་མེད། ང་འདི་ཀླད་པ་ན་མེད། ང་རྒྱལ་བ་རིན་པོ་ཆེའི་འདུ་ཤེས་ལ་སྐྱེས་མི་རིགས་ཅིག་ཡིན་བསམ་བྱས། རྩམ་ཟན་པ་ཡིན་གཅིག་ཡིན་ས་འདི་བསམ་བློ་ཡོད་མ་གཏོགས་ངས་འདི་སྔོན་ལ་སྐད་ཆ་མང་པོ་ཞིག་ཞུས་པ་ཡིན། བསྐྱར་དུ་བསྐྱར་དུ་ཞུ་མི་དགོས་པ་ཞིག་རེད་པ། དེ་འདྲའི་ཅིག་བསམ་བློ་བཏང་མཁན་མི་གཅིག་ཡིན། རེད་པ། ང་རང་གི་འོས་བླུགས་བཞག་རྒྱུ་ཡར་སླེབས་བཞག་རྒྱུ་དེ་གི་ནོར་འཁྲུལ་བྱས་ན་རྗེས་སུ་ལབ་ཀྱི་རེད། ད་ནི་ང་རང་ཚོ་གི་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཚོ། ང་ཚོ་དབུས་གཙང་མི་མང་གི་མང་པོ་ཅིག་འོས་ཤུགས་ཆེན་པོ་འཕེན་བྱས་ཨང་ཀི་དང་པོ་ན་ཕེབས་ཆོག་ཅིག་རེད་པ། གུས་པ་ང་རང་ཡིན་ན་རེད། ང་རང་གི་ནང་མི་ཡིན་ན་རེད། རྒྱབ་སྐྱོར་བྱེད་ཆོག་ཅིག་ཡིན། རེད་པ། སྤྱི་འཐུས་ལ་ཡ་ཚད་མཐོ་པོ་ཕེབས་ཡག་གི་ཆེད་དུ། རེད་པ། ད་ལོ་ཚོགས་གཙོ་ལ་ཚོགས་གཙོ་བོད་མི་མང་གི་ཚོགས་གཙོ་ལ་ཕེབས་པ་རེད། དངོས་གནས་ད་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ཁྱོན་ནས་བྱུང་མ་མྱོང་བ་ཅིག་ད་ལན་བྱུང་བ་རེད་པ། དེ་བུད་མེད་ཀྱི་ནུས་སྟོབས་ཟེར་ཡ་དེ་ཡར་འཕེལ་ཡ་གི་དེ་རྒྱུ་ཆེན་པོ་ཅིག་བསགས་བསྡད་ཡོད་རེད། ལས་ཀ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བུད་མེད་དེ་ཚོ་སེམས་ཤུགས་མ་ཆག་ཡ་ཆེད་དུ། ན་གཞོན་རྣམ་པ་ཚོ་དེང་དུས་ཀྱི་ད་མི་རབས་གསུམ་པ། བཞི་པ་དེ་ཚོས་ད་བཞི་པ་སླེབས་ཡོད་ན་མེད་ན་ག་ཞིག་མི་རབས་གསུམ་པ་དེ་ཚོས་སེམས་ཤུགས་མ་ཆག་པའི་སེམས་ཤུགས་སྐྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་བཀའ་མོལ་གནང་སྟངས་དེ་ཏོག་ཙམ་གཟབ་གཟབ་ཞིག་མ་གནང་ན་བློ་ཕམ་ཡོང་ཡ་གི་བཀའ་མོལ་གནང་གི་འདུག་བ། མི་མང་གི་འདོད་པ་དང་མཐུན་པའི། མི་མང་གི་འདོད་པ་མཐུན་པའི་སྤྱི་འཐུས་མ་རེད་ད་ལྟ་དེ། ངས་ཕྱི་རྒྱལ་ཡུལ་གྲུ་ཁག་ང་གཅིག་པུ་རེད། དེ་དངོས་གནས་དྲང་གནས་བོད་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་གྱི་ཨ་ནི་མི་མང་གི་འདོད་པ་དང་མཐུན་པའི་སྤྱི་འཐུས་ཅིག་ཆགས་འདུག་ད་ལྟ་དེ། ཕྱི་རྒྱལ་ཡུལ་གྲུ་ཁག་ལྔ་པོ་དེ། ད་ལྟ་རྒྱ་གར་ནང་ཆགས་ཡོད་མ་རེད། རྒྱ་གར་ནང་ཆགས་པ་ལ་བལ་ཡུལ་གྱི་འོས་དེ་དགོས་རེད། བལ་ཡུལ་གྱི་བོད་པ་དེ་བལ་ཡུལ་ནང་བསྡད་མཁན་བོད་མི་ཚོ་བོད་པ་མ་རེད་ཟེར་ན་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ནང་ཐག་གཅོད་ཐུབ་ཀྱི་ཡོད་ན་ནི་འགྲིག་གི་རེད་ད། ད་སྤྱི་ཚོགས་དྲ་རྒྱ་ནང་ལྟ་དང་། མང་པོ་ཅིག་ལབ་ཀྱི་འདུག་བ། དཀོན་མཆོག་ད་དེབ་ཆུང་ཀློག་དགོས་རེད། ཕར་ཀློག་ཤོག་དེབ་ཆུང་གི་པེ་ཤ་མ་སྤྲད། མང་པོ་ཅིག་ལབ་ཀྱི་འདུག་དེ་ཡག་པོ་མ་རེད་པ། དེ་སྤྱི་ཚོགས་དཀྲུག་ཤིང་བཏང་ཡ་དང་བོད་སྤྱི་པ་ལ་གནོད་ཡ་གི་སྐད་ཆ་རེད་པ། དེ་འདྲའི་སྐད་ཆ་བཤད་ཡ་གི་རྒྱུ་དེ་ཚང་མ་རྣམ་པ་ཚོས་བཟོ་གི་འདུག་བ། དེ་རིང་ད་ག་ར་རེད། ཚོགས་གཙོ་མཆོག་གིས་ཨ་ནི། དེ་རིང་སྤྱི་འཐུས་གསར་པ་དང་རྙིང་པ་ཚང་མ་བཀའ་བཀྱོན་དགོས་ཕེབས་ཆོག་མི་མང་གི་འདོད་པ་དང་མཐུན་པ། མི་མང་གི་འདོད་པ་མཐུན་པ་ཟེར་ན་ག་རེ་ཅིག་ལ་ཟེར་དགོས་རེད། བལ་ཡུལ་ནང་བཞུགས་མཁན་མི་མང་བོད་མི་མང་དེ་བོད་མི་མང་མ་རེད་ཟེར་ཐུགས་ཐག་ཆོད་པོ་བྱས་ནས་གསུང་ཐུབ་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་གསུང་དང་། སང་ཉིན་དུས་ཚོད་ཡོད་རེད་པ། སང་ཉིན་ང་ལྟ་བསྡད་ཡ་ཡིན། རེད་པ། དེ་རིང་ལྟ་བ་ཡིན། ལྟ་བསྡད་ཡིན་གསུང་དང་། དེ་མ་རེད་པ། ཨ་ནི་ཁྲིམས་ཞིབ་ཁང་ལ་ད་ལྟ་ཁྲིམས་གཏུག་གི་འདི། བལ་ཡུལ་ཆོས་འབྱུང་ཁུལ་གྱི་ཁྲིམས་གཏུག་ཡ་དེ། ཁྲིམས་རྫུན་མ་རེད་གསུང་གནང་གི་ཡོད་རེད་པས། མ་རེད་པ། བཀའ་མོལ་གནང་དང་། ད་ལྟ་སྐབས་སུ་བབས་པའི་སྐབས་19པའི་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཡིན་ན་དངོས་གནས་ཤེས་བྱ་སློབ་སྦྱོང་ཡོད་མཁན་ཉམས་མྱོང་ཡོད་མཁན་ཚད་དང་ལྡན་པ་ལྷག་བསམ་རྣམ་དག་ཅན་གྱི་ངོས་འཛིན་བྱེད་ཀྱི་ཡོད་རེད་བ། ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ངོས་འཛིན་བྱེད་ས་མི་གཅིག་གིས་མི་གཅིག་ངོས་འཛིན་བྱེད་ས་མི་དེ་ལ་མི་དེ་གིས་བཀའ་མོལ་གནང་སྟངས་དེ་འདི་འདྲས་ཞིག་གནང་པ་ཡིན་ན། ད་ཅག་ཡོང་ས་རེད་པས། ད་ང་ཚོ་སུ་ལ་ཡིད་ཆེས་དགོས་རེད། ཁྲིམས་ཞིབ་ཁང་ལ་ནི་ཡིད་ཆེས་བརླག་སོང་། དངོས་གནས་བརླག་སོང་། ཁྲིམས་ཞིབ་ཁང་ལ་ཡིད་ཆེས་ཞེ་པོ་བྱས་པ་ཡིན། ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་། གཞན་གཉིས་འཕགས་པ་ཚེ་རིང་ལགས་དང་ཟླ་བ་ཕུན་སྐྱིད་ལགས། ཁོང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་རྒྱུ་དངོས་གནས་ལོ་མང་པོ་ཅིག་ལས་ཀ་བྱེད་རྒྱུ་རེད་བ། ཡིད་ཆེས་བརླག་འགྲོ། བརླག་སོང་། དངོས་གནས་བརླག་སོང་། ངས་སྔོན་མ་ཞུས་ཡིན་པ། རྒྱ་གར་ནང་ལ་ཡིན་ན་ཁང་པ་དེ་ཁང་པ་གསར་པ་ཅིག་རྒྱག་གི་ཡོད་ན་འདི་ལ་ཁྲིམས་གཏུགས་པ་ཡིན་ན། ཁ་ས་ཁྲིམས་ཀྱི་ངོས་བཞེས་བྱས་རྗེས་ཁྲིམས་གཏུགས་ཡས་འགོ་བཙུགས་ཚར་བ་ཡིན་ན། འདི་ཁང་པ་འདི་ལ་གསར་པ་གཅིག་བརྐོ་བཅུག་གི་མ་རེད། གསར་པ་གཅིག་ཡར་རྒྱབ་བཅུག་གི་མ་རེད། རེད་བ། ཁྲིམས་དྲང་པོ་འདི་རེད་བ། ད་ང་རང་ཚོ་གི་ཁྲིམས་གཏུགས་བསྡད་ཡོད་རེད། ཁྲིམས་ཀྱི་ངོས་བཞེས་གནང་ཚར་རེད། ཡིན་ན་ཡང་དྲང་བཞེས་གནང་ཚར་རེད། དམ་འབུལ་བྱས་ཚར་རེད། ད་ཁྲིམས་འདི་གི་རྒྱུ་མཚན་ཁྲིམས་གཏུགས་པའི་རྒྱུ་མཚན་ག་རེ་ཐུག་བསྡད་ཡོད་ད། གལ་སྲིད་ཐོབ་པའི་དབང་དུ་བཏང་ན་ཁྲིམས་འདི་གི་ཐོབ་པའི་འབྲས་བུ་འདི་ལ་ག་རེ་རག་གི་རེད་པས། བལ་ཡུལ་ཞི་ག་ས་ཆོས་ཆོས་ཁུལ་དང་ཡང་ལེ་ཤོད་དང་འཕགས་པ་ཤིང་ཀུན་དང་ད་གྲྭ་པ་དང་བཙུན་མ་དང་། ག་ས་བོད་ཆོལ་ཁ་གསུམ་གྱི་བལ་ཡུལ་ནང་ཡོང་མཁན་བོད་རིགས་ཡོངས་ལ་ཡང་དངོས་གཞི་འོས་བླུག་ཡ་ཐོབ་ཐང་སྤྲད་ཐུབ་ཀྱི་རེད་པས། འདི་སྤྲད་ཐུབ་ཀྱི་ཡོད་ན་འགྲིག་གི་རེད་ད། ཁོ་དངོས་གཞི་དྲང་བཞེས་བྱས་ན་བྱས། དེ་འདྲས་ཀྱི་སྤྲད་ཐུབ་ཡ་གི་ནུས་པ་ཡོད་ན། འདི་ཁག་པོ་རེད། འདི་ཁག་པོ་རེད། ངས་ཁག་པོ་མཐོང་གི་འདུག་འདི་ཡིན་འདི་ག་ལ་ད་ཡིད་ཆེས་བརླག་བཅུག་འདུག་དེ་རིང་ཚོགས་གཙོ་གིས་དེ་འདྲས་ཅིག་བཀའ་མོལ་གནང་ཡོང་གི་འདུག་དེ་བཀའ་མོལ་གནང་ཡ་དེ་མི་མང་གི་ག་ས་མི་མང་གི་འདོད་པ་དང་མཐུན་པ་རེད་ཟེར་དུས་ག་ལ་མི་མང་གི་འདོད་པ་མཐུན་པ་ཆགས་ཡོད་མ་རེད་པ། དམིགས་སུ་བཀར་ནས་བཀའ་བརྒྱུད་སྤྱི་འཐུས་གཉིས་པོ་དེ་དང་རྙིང་མ་སྤྱི་འཐུས་གཉིས་པོ་དེ་འདོད་པ་མཐུན་པ་ཆགས་ཡོད་མ་རེད་པ། དྲང་བདེན་མ་རེད་པ་དེ། ཡང་ལེ་ཤོད་དང་འཕགས་པ་ཤིང་ཀུན་དང་ཐིག་ཐིག་འདི་ནང་ལ་ཡང་ཆོལ་ཁའི་འོས་བླུག་ཡ་སྤྲད་ཡོད་དང་ཆོས་བརྒྱུད་འོས་བླུག་ཡ་སྤྲད་མེད་པ། བཀའ་བརྒྱུད་དང་རྙིང་མ་གི། དེ་དྲང་བདེན་རེད་པ། ཨ་ནི་ཁོ་རང་ཚོ་ལ་ཆོས་བརྒྱུད་འོས་བླུག་ཡ་ཐོབ་ཐང་ཡོད་མ་རེད་པས། ཆོལ་ཁའི་འོས་བླུག་ཡ་ཐོབ་ཐང་ཡོད་མ་རེད་པས། ཁོ་རང་ཚོ་བོད་མི་མ་རེད་པས། ཁོ་རང་ཚོ་གི་རྙིང་མ་པ་ཡིན་ན་རྙིང་མ་པ་མ་རེད་པས། བཀའ་བརྒྱུད་པ་དེ་ཚོ་བཙུན་མ་དང་གྲྭ་པ་དེ་ཚོ་བཀའ་བརྒྱུད་པ་མ་རེད་པས། བོད་པ་མ་རེད་པས། ཐག་ཆོད་ནས་གསུང་ཐུབ་ཀྱི་ཡོད་ན་གསུང་། རེད་པ། ང་སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་སྐད་བཤད་ཚར་ད། ངས་གདོང་པ་དང་གདོང་པ་ཐུག་ནས་བཤད་ཀྱི་ད། སྒྲོལ་མ་ཚེ་རིང་ལགས་འདྲ་པོ་དེ་དབུས་གཙང་རེད། ང་དབུས་གཙང་རེད་ཟེར་ན་ག་རེ་བྱེད་ཀྱི་འདུག་ལབ་ན་ངས་སྦས་ནས་བཞག་གི་མ་རེད་ད། ང་རང་གིས་རྒྱབ་སྐྱོར་བྱས་ནས་འོས་བླུག་རྒྱུ་ཞིག་ཡར་སླེབས་པ་རེད་པ། ང་གཅིག་པུ་མ་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་མི་ནག་ཚང་མ་གིས་མི་ཚང་མ་གིས་འོས་རྒྱབ་སྐྱོར་བྱས་ནས་ཡར་སླེབས་རྒྱུ་རེད་པ། ཚད་མཐོ་པོ་ཞིག་ཡར་སླེབས་རྒྱུ་རེད་པ། ཕྱག་ལས་ཡག་པོ་མ་གནང་ན་ང་ཚོ་དབུས་གཙང་གཅིག་པ་རེད་ཟེར་ནས་བཀབ་བཞག་ཡ་དེ་ཡག་པོ་མ་རེད། ངས་སྔོན་དུ་ཞུས་སོང་། ང་མདོ་སྟོད་མདོ་སྨད་དབུས་གཙང་ཟེར་ན་ང་དེ་འདྲའི་ཞེན་ཁོག་འཁྱེར་དགོས་ཡ་ག་གེ་ཀུ་ཅི་མི་འདུག་ཁྱད་པར་ཕྱེ་དགོས་ཡ་ག་གེ་ཀུ་ཅི་མི་འདུག་དོན་དངོས་གཙོ་བོ་དེ་ང་ཚོ་རྩམ་ཟན་པ་རེད། རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེས་མི་རིགས་ཅིག་ཆགས་བསྡད། འདི་བསམ་བློ་བཏང་གི་ཡོད། འདི་བཏང་ནས་སུ་ནོར་གི་འདུག་ན་ད་ག་རང་ནོར་གི་འདུག་ཟེར་ལབ་གི་ཡོད། རེད་བ། སྐད་ཆ་དྲང་པོ་ཡིན་ད། དེ་ནས་ང་དེ་ཚོགས་གཙོ་གི་བཀའ་མོལ་གནང་པ་དེ་ང་ཆུ་ནས་བློ་ལ་བབས་མ་སོང་། རེད་བ། མི་མང་གི་འདོད་པ་མཐུན་པ། ཁོང་ཚོ་བལ་ཡུལ་མི་མང་ལ་ཕ་མི་མ་ཡིན་པ་བོད་མི་མ་ཡིན་པ་བརྩི་གི་འདུག་བ། མཐོང་ཆུང་བཏང་བཞག་གི་འདུག་བ། བརྙས་བཅོས་བཏང་གི་འདུག་བ་ནི། ད་ནི་འོས་བཅོམ་ཡར་སླེབས་ད་ནི་ཧམ་པ་ཆེ་ས་ས། འདི་འདྲའི་མ་རེད་བ་བྱེད་སྟངས། སྒང་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་རྒན་པ་བཞུགས་ཤག་རེད་སྒང་ལ། འདི་འོ་དེ་ག་རང་ལ་དོ་ཚོ་དེ་དྲང་པོ་མ་ཚོར་ན། སྐད་ཆ་དྲང་པོ་མ་བཤད་ན་ཡག་པོ་མ་རེད་བ། དངོས་གནས་ད། ང་ནི་རྣམ་ཀུན་དཀོན་མཆོག་རྒྱལ་བ་རིན་པོ་ཆེ་མཁྱེན། ང་ཆུ་ཞེད་དགོས་སྐྲག་དགོས་ཅི་ཡང་མེད་ཁྱོད་ཚོ་ལ། མདུན་ལ་ཐུག་ནས་ལབ་ཟེར་ན་ངས་ལབ་ཐུབ་ས་ཁྱོད་ཚོ་ཐུག་ན་ད། འདི་དྲང་བདེན་མ་རེད་པ། མི་མང་གིས་དཀོན་མཆོག་དུས་ཚོད་བཏང་བྱས་འོས་བླུགས་བྱས་ཡར་སྐྱེལ་བཞག་ཡོད་རེད། ཡ་ཡི་སྒང་ལ་སླེབས་ཚར་རེད། ལས་ཀ་དྲང་པོ་མ་བྱས་ན་ཡག་པོ་མ་རེད་པ། མི་མང་འོས་བླུགས་མཁན་དེ་ཚོ་གིས་ ཀུན་སློང་ཡག་པོ་ཅིག་འཁྱེར་ནས་སྨོན་ལམ་ཡག་པོ་ཅིག་བརྒྱབ་ནས་འོས་བླུག་གི་ཡོད་རེད་པ། ཡ་གི་སླེབས་དུས་ག་ལ་མིང་རྫིག་པོ་ཅིག་རག་ཚར་དུས་ཡང་སྐད་ཆ་དེ་ཚོ་ཨུལ་ཊ་བཤད་དེ་ནས་ལོག་པ་བཤད་དེ་ན་དེ་ཡག་པོ་མ་རེད་པ། མི་མང་གི་འདོད་པ་ག་རེ་མཐོང་ཡོད། ད་ངས་མཐའ་མ་དེ་ལབ་ཡིན། བོད་མི་བལ་ཡུལ་ནང་གི་གཞི་རིམ་ཆོས་བརྒྱུད་ཁུལ་ཡིན་ན་རེད། འཕགས་པ་ཤིང་ཀུན་ཡིན་ན་རེད། ཡང་ལེ་ཤོད་ཡིན་ན་རེད། ག་བ་ཡིན་ན་རེད། ཤ་བ་ར་གསུམ་ག་བ་ག་དུ་ཡིན་ན་རེད། དེ་ཚོ་གྲངས་དེ་ལ་དེབ་ཆུང་ཡོང་གི་མི་དེ་ཚོ་བོད་པ་མ་རེད་པས། མ་རེད་ཟེར་དུས་ག་གྲོས་ཚོགས་ནང་ལ་ཐག་ཆོད་པོ་ཞིག་གསུངས་དང་མ་ཡིན་ན། དངོས་གནས། ངས་ཞུས་སོང་། སྔོན་དུ་ད་ནུ་དྲ་རྒྱ་ནང་ལ་ད་མང་པོ་ཅིག་ཚོགས་པ་ནང་གི་དེབ་ཆུང་དེ་ཚོ་གཡུག་ཤོག་ད། དཔྱ་ཁྲལ་སྤྲད་དགོས་མ་རེད། དམངས་གཙོ་གི་ཐོབ་ཐང་འོས་བླུག་ཡ་ཅིག་ཡོད་རེད། འདི་ནི་འཕྲོག་གི་འདུག་བཅོམ་གི་འདུག་བརྙས་བཅོས་བཏང་གི་འདུག་ད། དཔྱ་ཁྲལ་ཕུལ་དགོས་མ་རེད། གཡུག་ཤོག་དེ་ཕར་གཡུག་བཞག་ཤོག་ཡར་སློག་བཞག་ཤོག་དེ་འདྲའི་ལབ་མཁན་མང་པོ་འདུག་བ། ཡིན་ན་ཡང་བལ་ཡུལ་ནང་གི་དེ་གའི་བོད་མི་རིགས་ཚོ་གི་དེ་འདྲའི་ད་གནང་གི་མ་རེད། ང་ཡིད་ཆེས་ཡོད། གྲྭ་པ་འདྲ་ཡིན་ན་རེད། བཙུན་མ་ཡིན་ན་རེད། ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡིན་ན་རེད། བལ་ཡུལ་ནང་དེ་གའི་མི་དེ་འདྲ་གནང་གི་མ་རེད། ངས་ཧ་གོ་ཡོད། ཁ་ཐོར་བོད་པ་རེད་བ། ཁ་ཐོར་བོད་པ་ཟེར་མཁན་དེ་དཀའ་ངལ་ག་ཚོད་ཡོད་པ་ཧ་གོ་གི་རེད། གཞིས་ཆགས་ནང་སྐྱིད་པོ་རྒྱག་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཞིས་ཆགས་ནང་སྐྱིད་པོ་རྒྱག་པ་བྱས་ནས་བསྡད་པ་ནང་བཞིན་ང་ཚོ་ཁ་ཐོར་བོད་པ་ལ་ཡོད་མ་རེད། ཧ་གོ་ཡོད་ཨ། དྷ་རམ་ས་ལ་ལ་ལྟ་དང་། ཁ་ཐོར་བོད་པ་དཀའ་ལས་ག་ཚོད་རྒྱག་གི་འདུག་སྙིང་རྗེ། བོད་ནས་གསར་དུ་ཕེབས་མཁན་དེ་ཚོ་ག་ཚོད་ཀྱི་དཀའ་ལས་རྒྱག་གི་འདུག་ག་ཚོད་ཀྱི་མྱང་གི་འདུག་ཁང་གླ་ག་ཚོད་ཆེན་པོ་སྤྲད་ཀྱི་འདུག་ཉི་མ་ཉི་མ་ལ་དཀའ་ལས་རྒྱབ་བཞག་ཡོད་རྒྱུ་དེ་མང་ཆེ་ཁང་གླ་དང་གློག་དང་ཆུ་ལ་འགྲོ་བཞག་གི་ཡོད་རེད། མ་སྤྲད་རང་སྤྲད་རེད། བསྡད་དགོས་རེད། ཟ་དགོས་རེད། བཏུང་དགོས་རེད། བསྡད་དགོས་རེད། ཉལ་དགོས་རེད། གོན་དགོས་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། ཁང་གླ་ཆེན་པོ་ཡིན་ན་མ་སྤྲད་རང་སྤྲད་རེད། ག་ཚོད་ཀྱི་དཀའ་ལས་རྒྱག་གི་འདུག་འདི་ཚང་མ་ཁ་ཐོར་རེད་བ། གཞིས་ཆགས་ཁག་ལ་བསྡད་མཁན་ཡིན་ན་ཁང་གླ་སྒོར་མོ་གཅིག་གི་སྤྲད་དགོས་རེད། གློག་རིན་པ་དེ་སྤྲད་དགོས་ཡོད་འདུག་ཆུ་རིན་དེ་སྤྲད་དགོས་ཡོད་འདུག་ས་ཆ་སྟོབས་ན་དེ་ལ་ཡ་ད་ནོ་སྒོར་མོ་གཅིག་གི་སྤྲད་དགོས་རེད་པས། ཁང་གླ་སྒོར་མོ་གཅིག་གི་སྤྲད་དགོས་རེད་པས། ཁ་ཐོར་བོད་པ་དེ་ཚོ་ལ་ལྟ་དང་། བོད་པ་གཏིང་མ་དཀའ་ལས་ཡོད་མཁན་དེ་ཁ་ཐོར་བོད་པ་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཉག་གཅིག་ལ་བརྟེན་ནས་ཁ་ཐོར་བོད་པ་དེ་ཚོ་ག་ལ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡོད་རེད། གཞིས་ཆགས་ནང་ལ་ཡག་ཐག་ཆོད་ཆགས་བསྡད་ཡོད་རེད། རེད་པ། དཀའ་ངལ་ཡོད་རེད་ད། དཀའ་ངལ་ཡོད་རེད་ད། ཇོ་རིན་པོ། དེ་འདྲའི་ཅིག་བལ་ཡུལ་མི་མང་ཚོ་དངོས་གནས་དེ་འདྲའི་ད་གནང་གི་མ་རེད། དེབ་ཆུང་ལ་ཡ་མེད་བཏང་བཞག་པ་དང་དཔྱ་ཁྲལ་མ་ཕུལ་བ་དེ་འདྲའི་ད་གནང་གི་མ་རེད། ང་ཡིད་ཆེས་ཡོད། རེད་པ། ཡིན་ན་མི་འདི་ཚོ་ཁ་ཤས་ཅིག་གིས་བསླབ་བྱ་ངན་པ་རྒྱག་གི་འདུག་བ། ད་ཁྱོད་རང་ཚོ་ལ་དམངས་གཙོ་གི་ཐོབ་ཐང་ཡོད་ན་མེད་ན་འོས་བླུག་ཡ་དེ་རེད། འདི་སྤྲད་མ་སོང་ད་དེབ་ཆུང་གཡུག་ཤོག་ཨ་ནི་དཔྱ་ཁྲལ་ཕུལ་གི་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་ངན་པ་བསླབ་བྱ་ངན་པ་གཏམ་ངན་པ་དེ་འདྲའི་ལབ་ཡོང་གི་འདུག་བ། ཡིན་ན་ཡ་དེ་འདྲ་ད་བྱེད་ཀྱི་མ་རེད། རེད་བ། བལ་ཡུལ་མི་མང་ལ་ཡིད་ཆེས་ཡོད། དངོས་གནས་དྲང་གནས་ད་ལན་གྱི་ཚོགས་འདུ། ཨ་ནི་སྐབས་19པའི་ཚོགས་འདུ་དང་པོ་དེ་ལ་ཡ་དངོས་གནས་དྲང་གནས་ང་ཚོགས་གཙོ་མཆོག་གིས་བཀའ་སློབ་གནང་པ་དེ་ད་ག་རེ་ཟ། བོད་མི་མང་གི་འདོད་པ་དང་མཐུན་པ་འདི་ན་ཚང་མ་སླེབས་ཡོད་རེད་ཟེར་ཡ་དེ། དེ་དྲང་བདེན་མ་རེད། བརྒྱ་ཆ་100དྲང་བདེན་མ་རེད། འོ་དེ་འདྲས་ཞིག་ཞུ་ཡ་འདོད་པ་བྱུང་། གསུམ་པ་དེ་ལ་ད་བཀའ་བློན་རྣམ་པ་བསྐོ་ཡ་དེ་རེད། རེད་པ། བཀའ་བློན་རྣམ་པ་བསྐོ་ཡ་བཀའ་བློན་བདུན་བསྐོ་གནང་སོང་། གཅིག་ད་ངས་མགོ་ཚོས་མ་སོང་། ངོ་ཤེས་མ་སོང་། དགོངས་དག་རེད་པ། ཡིན་ན་ཡང་ད་སྤྱི་འཐུས་རྣམ་པ་ཚོ་གི་འོས་འཕངས་ཡོང་དུས་ག་ལ་དངོས་གནས་དྲང་གནས་ག་ལ་ག་ཙམ་གྱི་སྤྱི་འཐུས་ཤིག་ད་དེ་རིང་44མེད་ན་མི་འདུག་སུ་མེད་པ་ཆགས་རེད། སུ་བརླག་རེད། ང་དེ་ཁྱད་མཚར་ཞེ་པོ་ཞིག་མཐོང་སོང་རེད་པ། 45ཡོད་དགོས་རེད་པ། དེ་རིང་བཀའ་བློན་བདམས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། རང་གི་དོན་དག་དེ་ཕར་བཞག་ནས་བཀའ་བློན་བདམས་ཡ་ལ་བློ་གཟུ་བོར་གནས་ནས་སོ་སོ་གི་དུས་ཚོད་དེ་ཕར་གཡུག་བྱས། བཀའ་བློན་བདམས་ཡ་དེ་ལ་དུས་ཚོད་དེ་གལ་ཆེན་པོ་ཅིག་ཡིན་ད་འདི་ལ་བཏང་དགོས་ཡ་ཅིག་ཡོད་རེད་དེ། ཡིན་ན་གཅིག་དེ་སུ་རེད་ང་ཧ་གོ་མ་སོང་། ཡིན་ན་འོས་འཕྲོ་བརླག་ཡི་འགྲོ་མ་སོང་བ། ཁ་སང་ཚོགས་གཙོ་ཚོགས་གཞོན་བདམས་དུས་ག་ལ་འོས་གསུམ་འཕྲོ་བརླག་རེད་བ། དེ་རིང་འོས་གཅིག་གི་འཕྲོ་བརླག་འགྲོ་མ་སོང་བ། འབྲེལ་བ་འདུག་དང་མི་འདུག་ང་ནི་འབྲེལ་བ་ཏོག་ཙམ་མཐོང་གི་འདུག་རེད་བ། དེ་རིང་སྤྱི་འཐུས་སུ་སླེབས་མེད་ཡིན་ན་45ཡོད་དང་44མེད་ན་མི་འདུག་བ། དངོས་གནས་བྱས་ན་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འོས་གཅིག་ཀྱང་འཕྲོ་བརླག་མ་འགྲོ་བ་བྱས་ཡར་བླུག་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། བཀའ་བློན་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཟེར་ན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་གལ་ཆེན་པོ་རེད། དངོས་གནས་ད་བཀའ་བློན་གལ་ཆེན་པོ་རེད་དེ། ཁོ་གཉིས་བར་ལ་འགྲན་བསྡུར་བྱས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་སྤྱི་འཐུས་45དེ་གི་འོས་བླུགས་དེ་འོས་གསུམ་ འཕྲོ་བརླག་རེད་བ། རྩིས་མེད་བཏང་སོང་བ། ད་འདི་རྩིས་མེད་བཏང་གི་དེ་དབུས་འོས་བསྡུ་འགན་འཛིན་གྱིས་བཏང་པ་རེད། ད་དྲང་བདེན་ཡིན་ན་མིན་ན་ང་ནི་ཡིད་ཆེས་མི་འདུག་རེད་བ། ད་དེ་དེ་རིང་འོས་བཅས་རྩིས་མེད་བཏང་མ་སོང་། ནམ་རྒྱུན་འོས་བླུགས་དུས་རྩིས་མེད་མང་པོ་བཏང་གི་རེད། རེད་པ། དེ་རིང་ད་ལྟ་བཀའ་བློན་བདམས་དུས་འོས་གཅིག་ཀྱང་རྩིས་མེད་འགྲོ་མ་སོང་། ངས་རྩིས་མེད་འགྲོ་གི་རེད་བསམ་སོང་། ཡིན་ན་མི་གཅིག་མི་འདུག་བ། དེ་སུ་ཡིན་ན་ངས་ཧ་གོ་མ་སོང་རེད་བ། འོས་རྩིས་མེད་འགྲོ་མ་སོང་། འོ་དེ་ཞུ་ཡ་ཡིན། འབྲེལ་བ་དེ་ཡོད་ཙང་། ད་ཡིན་ན་ཡང་བཀའ་བློན་དེ་བདུན་བདམས་པ་རེད། གཅིག་ད་ངས་ངོ་ཤེས་མེད། དྲང་པོ་དྲང་བཞག་ཞུ་ཐུབ་ཀྱི་ཡོད་མི་འདུག་ཡིན་ན་ཡང་དྲུག་པོ་དེ་ཡག་པོ་ཅིག་བདམས་སོང་བསམ་ས་ཞིག་དྲན་གྱི་འདུག་དཔེར་ན་ཚེ་རྒྱལ་ལགས་བཀའ་དྲུང་རེད། ཧ་ལས་པ་ལོ་མང་པོ་ལོ་37ལྷག་ཙམ་ཞིག་ཕྱག་ལས་གནང་བྱས་རྒྱུ། དངོས་གནས་སློབ་སྦྱོང་ཡོན་ཏན་ལབ་དགོས་རེད་བ། འདི་དག་གི་འདི་སྒང་ལ་ཡང་ཉམས་མྱོང་ཞེ་པོ་ཅིག་ཡོད་རེད། འདི་སྒང་ལ་མི་ཉམ་ཆུང་། ཁོང་ལ་ལྟ་སྲོལ་ཡོད་ན་མེད་ན་ཅིག་ཆེ་མཐོ་ཅི་ཡང་ཡོད་མ་རེད། ནོར་མལ། ནོར་མལ་འདྲ་པོ་རེད། ཁོ་རང་བཀའ་དྲུང་བྱས་ན་ཡང་མིན་ལས་བྱེད་དཀྱུས་མ་འདྲ་པོ་རེད། ནོར་མལ་རེད། ཆེ་མཐོ་ལ་ཡང་ཅི་ཡང་ཡོད་མ་རེད་ཁོ། འདི་ནས་སྐུ་ངོ་དཔལ་ལྡན་ལགས་རེད་བ། ད་ཧ་ལམ་ངས་བཀའ་བློན་ཚོད་ཐེབས་ཀྱི་འདུག་ཌི་པཱར་མེན་ཊི་སོ་སོ་གི་བཀའ་བློན་བཞག་གི་རེད། ཚེ་དོན་གྲུབ་ལགས་ཁོ་རང་ཚོ་རེད་བ། ཨ་ནི་ཚེ་དོན་གྲུབ་ལགས་བྱས། ཨ་ནི་ཨུ་རྒྱན་ལགས་ཟེར་ཏེ་འདི་རེད་བ། སྔོན་མ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན། ཕྱིས་སུ་འདི་ག་ས་VOAགི་གསར་འགོད་པ་གི་ཕྱག་ལས་གནང་སོང་བ། ཨ་ནི་པད་མ་མཚོ། པད་མ་མཚོ་ནི་སྤྱི་འཐུས་རེད་བ། ད་བཀའ་བློན་རྣམ་པ་བདུན་འདི་ལ་ཚང་མ་ལ་འཚམས་འདྲི་ཡོད་རེད་བ། ཕྱག་ལས་ལ་ཡང་ལམ་འགྲོ་ཡོང་བ་དང་ཕྱག་ལས་གནང་བསྡད་པའི་སྐབས་ལ་ཨ་ནི་རྐྱེན་ངན་བར་ཆད་མ་ཡོང་བ་སྨོན་ལམ་ཡོད། གཙོ་བོ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་བཀའ་བློན་བདམས་སྟངས་དེ་ལ་ཅིག་བཏང་ན་ད་ལྟ་འོས་དེ་འདུག་བ། ད་སྔོན་མ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16སྐབས་ལ་བཀའ་བློན་བདམས་ཡ་དཀའ་ལས་ཞེ་པོ་ཅིག་བྱུང་བ་རེད། ད་ཡ་ཡུ་དཀའ་ལས་གསུམ་དེ་ད་དགའ་རབ་ག་ཚོད་ཡར་བཏང་རེད། རྒྱ་རི་སྒྲོལ་མ་དང་། ཐར་ལམ་སྒྲོལ་མ་ལགས་མཆོག་དང་། ནོར་འཛིན་སྒྲོལ་མ་ལགས་མཆོག་དང་ཁོང་ཚོ་གསུམ་དེ་ཡར་བཏང་རེད། གཞན་དག་དཔེ་ཁག་པོ་བྱུང་བ་རེད་ད། དེ་དུས་སྐབས་ལ་སྤྱི་འཐུས་སུ་སུ་ཡོད་རེད། ད་ལྟ་སྤྱི་འཐུས་ནང་ཅིག་ལྟ་དང་། རེད་བ། ཡིན་ན་སྤྱི་འཐུས་ཕེབས་ཡ་དེ་ཡག་པོ་ཕེབས་ཤག་ད་དུང་ཡིན་ན་བལ་ཡུལ་ནང་གི་འོས་ཅིག་བླུགས་པ་ཡིན་ན་དཔེ་ཡག་པོ་སླེབས་ཀྱི་རེད། གང་ལ། དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་ནས་ད་ང་སྐད་ཆ་ཁ་ཐུག་བཤད་པ་ཡིན་ན་སྨོན་ལམ་ལོག་པའི་དབང་གིས་དམ་ཉམས་དེ་ཚོ་གིས་ག་ཡི་ཀུ་བྱེད་ཐུབ་ཀྱི་མ་རེད། གནོད་པ་ག་ཡི་ཀུ་ཅིག་སྐྱེལ་ཐུབ་ཀྱི་མ་རེད། ཁོ་ཁ་ཙམ་ཚིག་ཙམ་ཅིག་གནོད་སྐྱེལ་བསྡད་ན་མ་གཏོགས་གཞན་པ་ག་ཡི་ཀུ་བྱེད་ཐུབ་ཀྱི་མ་རེད། རེད་བ། བལ་ཡུལ་ནང་གི་འོས་བླུག་ཡ་དངོས་གཞི་གི་འོས་བླུག་ཡ་ཐོབ་ཐང་སྤྲད་ཡོད་ན་དེ་ལས་ཡག་ག་ཅིག་དེ་ལས་ཡག་ག་མང་ང་ཅིག་སླེབས་ཀྱི་རེད། ད་འདི་རྐྱེན་ངན་བར་ཆད་བྱུང་བ་རེད་བ། འཕྲོག་པ་རེད་བ། བཅོམ་པ་རེད་བ། དེ་འདྲའི་བཅོམ་མཁན་གྱི་གང་ཟག་དེ་ཡག་གི་ཡོད་རེད་བ། བཀའ་བརྒྱུད་སྤྱི་འཐུས་མིང་འཁྱེར་བསྡད་མཁན། རྙིང་མའི་སྤྱི་འཐུས་མིང་འཁྱེར་བསྡད་མཁན། ས་སྐྱ་སྤྱི་འཐུས་མིང་འཁྱེར་བསྡད་མཁན། ས་སྐྱ་ན་མི་གཅིག་འགྱུར་བ་ཐེབས་ཀྱི་རེད། བཀའ་བརྒྱུད་ན་མི་གཅིག་འགྱུར་བ་ཐེབས་ཀྱི་རེད། རྙིང་མ་ན་མི་གཅིག་གཉིས་ཙམ་འགྱུར་བ་ཐེབས་ཀྱི་རེད། འདི་ཐག་ཆོད་པོ་ཅིག་ངས་ལབ་ཐུབ་རེད། རེད་བ། དེ་འདྲས་ཅིག་ད་ཁོ་རང་ཚོ་གི་གདེང་ཚོད་ལེན་ཚར་བའི་རྗེས་ལ་ཨ་ནི་ངན་པ་ལག་སྦྲེལ་གྱི་ཐོག་ནས་ཨ་ནི་ད་ལྟ་བལ་ཡུལ་གྱི་ཆོས་ཆོས་ཁུལ་རེད། ཨ་ནི་ད་འཕགས་པ་ཤིང་ཀུན་ཡན་ལག་ཤོག་ཤ་བ་ར་གསུམ་ནང་ལ་ཨ་ནི་ཆོལ་ཁའི་འོས་བླུག་ཡ་སྤྲད། ཆོས་བརྒྱུད་ཀྱི་འོས་བླུག་ཡ་སྤྲད་ཡོད་མ་རེད་པ། འདི་ངན་པ་ལག་སྦྲེལ་རེད། དངོས་གནས་དྲང་གནས་བོད་སྤྱི་པའི་བོད་མི་རིགས་ཀྱི་ཞབས་འདྲེན་ཞིག་རེད། ཨ་ནི་བོད་ཀྱི་ལོ་རྒྱུས་ནང་ལ་ཡ་ད་ལྟ་དབུས་འོས་བསྡུ་འགན་འཛིན་དང་བློ་བཟང་ཡེ་ཤེས་མཆོག་དང་ད་ལྟ་འོས་བསྡུ་ལས་པ་སྣང་ས་ཆོས་སྒྲོན་དང་ཚེ་རིང་གཡུ་སྒྲོན་ཁོང་ཚོ་གསུམ་ཀ་ལ་ནག་ཉེས་ཆགས་ཀྱི་ཡོད་རེད། སྐབས་སུ་བབས་པའི་ད་ལྟ་བཀའ་བརྒྱུད་པའི་སྤྱི་འཐུས་གཉིས་འདི་དང་རྙིང་མའི་སྤྱི་འཐུས་གཉིས་འདི་དང་ས་སྐྱ་སྤྱི་འཐུས་འདི་ཚོ་ནག་ཉེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། 2026གི་འོས་གཞི་འདི་ནང་ལ། སྐབས་19པའི་འདི་ལ་ནག་ཉེས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། འདི་ལོ་རྒྱུས་ནང་འཁོད་བསྡད་ཡ་གི་འདི་ཆགས་བསྡད་རེད། ད་ཡིན་ན་ཡང་སློབ་སྦྱོང་ཡོང་མཁན་དེབ་འབྲི་མཁན་འདི་ཚོ་གིས་འབྲི་མདོག་ཁ་པོ་རེད། དངོས་གནས་འབྲི་དགོས་ཡ་ཞིག་རེད། རེད་བ། ལོ་རྒྱུས་ནང་ལྷག་བསྡད་ཡ་ཞིག་ཆགས་ཀྱི་རེད། ནག་ཉེས་ཅིག་རེད་བ། ནག་ཉེས་ཅིག་ལྷག་བསྡད་ཡ་ཆགས་ཀྱི་རེད། ཡིན་ན་ད་ལན་གཙོ་བོ་དེ་བཀའ་བློན་རྣམ་པ་དེ་ཡག་པོ་ཞིག་བདམས་ཐུབ་སོང་། སྤྱི་འཐུས་ག་ལ་གང་འཚམ་ཅིག་ཡག་པོ་སླེབས་ཤག་ཡིན་ན་ཡང་བལ་ཡུལ་ནང་ཡང་སྔོན་འགྲོ་དེ་བཀག་པ་རེད། འདི་སྔོན་འགྲོ་གི་དངོས་གཞི་དེ་མ་བཀག་པ་ཡིན་ན་འདི་ལས་ལྷག་ག་ཅིག་འདི་ལས་དྲང་བདེན་མི་མང་ང་ཅིག་སླེབས་ཐུབ་ཀྱི་རེད། མཁྱེན་སོང་བ། མི་མགོ་གཉིས་མ་སླེབས་ཀྱི་མ་རེད། མི་ཁྲམ་པ་སླེབས་ཀྱི་མ་རེད། མི་དམ་ཉམས་སླེབས་ཀྱི་མ་རེད། རེད་བ། ད་ལྟ་ཡང་དམ་ཉམས་སླེབས་འདུག་བ། ཡིན་ན་ཧམ་པ་ཆེན་པོ་དེ་འདུག་བ། འདི་ཚོ་ ཨ་མ་མ་མ་དཀོན་མཆོག་མཁྱེན། ཧམ་པ་ཆེན་པོ་རེད་ཤག་དངོས་གནས་དྲང་གནས་དེ་འདྲས་ཅིག་ད་དེ་རིང་དེ་འདྲས་ཅིག་ཞུ་ཡ་ཡིན། ད་གསར་དུ་ཕེབས་པའི་བཀའ་བློན་རྣམ་པ་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བཀའ་བློན་ཕྱག་ལས་གནང་བསྡད་པའི་རིང་ག་དེ་ལ་ཡ་རྐྱེན་ངན་བར་ཆད་མ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ད་ད་ག་རང་ཡིན། དེ་རིང་སྐད་ཆ་བཤད་དགོས་གཙོ་བོ་དེ་འདི་རེད། ཙོང་ད་ར་རྒན་གསོ་ཁང་ལ་ཡ་ནང་སྲིད་ལས་ཁུངས་ཀྱིས་དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། མ་འོངས་པ་རྐྱེན་ངན་བར་ཆད་སྡུག་ཅག་ཅིག་ཡོང་གི་རེད། ད་ད་ལྟ་བ་འདི་འདྲའི་མི་བཞག་བཞག་ན་ཨ་ནི་དེ་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་འདུག་འགྲོ་བསྡད་དུས་ག་ལ་ད་ནང་སྲིད་ལས་ཁུངས་ཡིན་ན་ཞབས་འདྲེན་ཆགས་ཀྱི་རེད་པ། ནང་སྲིད་ལས་ཁུངས་ཀྱི་ཞབས་འདྲེན་སུ་གིས་ཞུ་དགོས་རེད། ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཀྱིས་ཞུ་གི་ཡོད་མ་རེད། ཡིན་ན་ས་གནས་ཀྱི་རང་འགུལ་ལས་བྱེད་ཁོ་རང་གིས་ད་དབུས་ནང་སྲིད་ལས་ཁུངས་ཀྱི་ཞབས་འདྲེན་ཅིག་ཞུ་དགོས་རེད་པ། མིང་ཅིག་ཞུ་དགོས་རེད། འདི་ལ་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་རང་ཡིན། འབོད་སྐུལ་ད་ག་རང་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། རྗེས་མ་མཇལ་ཡོང་།